ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་དང་པོའི་ཕྱི་ཚེས་3དང་། དངོས་གཞིའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་4པའི་ཕྱི་ཚེས་11ཉིན་གནང་གཏན་འཁེལ་ཡོད་པ་རེད། རྩ་བའི་རྒྱ་ཆེ་མང་ཚོགས་རྣམ་པ་ཚོས་སྔོན་འགྲོའི་འོས་བསྡུ་ཆེན་མོའི་སྐབས་ལ་ཡ་དོ་བདག་སོ་སོའི་འོས་ཤོག་འདི་རང་དོན་རང་གཅེས་ཀྱི་ཐོག་ནས་འོས་ཆོས་ཚང་བའི་གང་ཟག་སུ་ལ་ཕུལ་བ་ཡིན་ནའི་འགྲིག་གི་ཡོད་ཀྱང་། ད་བར་དུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་བསྐྱངས་པ་ནས་བཟུང་བྱས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་གང་ཟག་བརྒྱད་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་བྱུང་ཟིན་པ་ཞིག་རེད། འདི་ག་རླུང་འཕྲིན་ཁང་ནས་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གི་ཐོག་ནས། གང་ཟག་བརྒྱད་པོ་དེ་དག་གི་མ་འོངས་ལས་འཆར་དང་འཆར་གཞི་ཁག་གི་ཐོག་ལ་ཡ་བཀའ་འདྲི་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་བཞིན་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་2021ལོའི་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཡོད་པ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་ལྷན་དུ་ཁོང་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡ་བཀའ་མོལ་ཁག་ཞུ་གི་ཡིན། ལས་རིམ་འདི་འགོ་འཛུགས་མ་ཞུས་པའི་གོང་འདི་ལ་ཡ་རྒྱ་ཆེ་མང་ཚོགས་རྣམ་པ་ཚོའི་མཁྱེན་རྟོགས་ཀྱི་སླད་དུ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གསན་གཟིགས་གནང་རོགས་གནང་། ཕྱི་ལོ་2021ལོའི་སྲིད་སྐྱོང་གི་འོས་མི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནི་ཕྱི་ལོ་1964ལོ་ལ་རྒྱ་གར་ནུབ་བྷེང་གཱལ་མངའ་སྡེའི་གྲོང་ཁྱེར་ཀ་ལིམ་པོང་དུ་སྐྱེས་ཤིང་། ཆུང་དུས་རྡོ་རྗེ་གླིང་གཏན་སློབ་སོགས་སུ་སློབ་སྦྱོང་གནང་འགོ་བཙུགས་ཏེ། མཐར་1982ལོ་ལ་ཅན་དི་གར་མཐོ་སློབ་ནས་སྲིད་དོན་ཚན་རིག་དང་། ཕྱི་ལོ་1988ཀྱི་ལོ་ལ་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་རྒྱ་གར་དང་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ལ་སློབ་མཐར་སོན་པ་བྱུང་ཡོད། རྒྱ་རི་སྒྲོལ་མ་ལགས་ཀྱི་ཉེ་བའི་ལོ་དུས་ཏེ། ཕྱི་ལོ་1991ནས་2011གི་བར་དུ་སྐབས་བཞི་བསྟུད་མར་བོད་མི་མང་སྤྱི་འཐུས་གནང་པ་མ་ཟད། ལས་ཡུན་དེའི་ཁྲོད་བོད་མི་མང་སྤྱི་འཐུས་ཚོགས་གཞོན་གྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་དང་། ཕྱི་ལོ་2011ནས་2016བར་དུ་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་གྱི་ཐུགས་འགན་ཡང་བཞེས་ཡོད་པ་རེད། མ་ཟད། འདས་པའི་ལོ་དུས་ནང་ལ་བོད་དོན་ལས་འགུལ་དང་སྤྱི་ཚོགས་ཞབས་ཞུ་སོགས་ཀྱི་ལས་དོན་བསྒྲུབས་ཡོད་པ་མ་ཟད། རིམ་པས་ས་གནས་དང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཁོངས་སུ་ཞུགས་ཏེ། རྒྱ་གར་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་འདྲ་མིན་ཐོག་ལ་བོད་དོན་ཞུ་གཏུག་སོགས་ཀྱི་ལས་འགུལ་སྣ་མང་སྣེ་ཁྲིད་གནང་མྱོང་ཡོད་འདུག། ཐོག་མ་དེ་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ད་ལོ་2021ལོའི་གི་སྲིད་སྐྱོང་འོས་གཞིའི་ཁོངས་སུ་ཞུགས་པ་དེ་ལ་ཡང་འདི་ག་རླུང་འཕྲིན་ཁང་གི་འགན་འཛིན་དབུས་པའི་ལས་བྱེད་ཐུན་མོང་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས། ཨ་ནི་བཀའ་ཟུར་མཆོག་ད་དེ་སྔ་སྤྱི་ཟླ་8པའི་ཕྱི་ཚེས་14ཉིན་མོ་དེ་ལ་ཡང་རྒྱལ་ཞེན་བྱས་ད་ག་ནང་བཞིན་མཉམ་རུབ། ཨ་ནི་དྲང་བདེན་བྱས་བྱས་ནས་གཞི་རྩའི་ལྟ་གྲུབ་གསུམ་གྱི་ཐོག་ནས་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཞུ་ཡས་ཀྱི་གསལ་བསྒྲགས་ཐོག་མ་འདི་གནང་པ་རེད། དེའི་གཞུག་གུ་འདི་ལ་ཡ་ད་མ་འོངས་འཆར་གཞི་དང་ལས་འཆར་ཁག་ཅིག་གི་ཐོག་ལ་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ལ་གསུང་བཤད་གནང་ཡོད་རེད། ལྷག་པར་དུ་ད་དེ་རིང་ནས་ཡིག་ཐོག་ལ་ཡོངས་ཁྱབ་གནང་པའི་གི་གསར་འགོད་བསྒྲགས་གཏམ་འདིའི་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་གནང་དགོས་པའི་གི་ལས་དོན་གཙོ་བོ་བརྒྱད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་དང་ལྷན་ཁང་ཁག་གི་ནང་ལོགས་ལ་ལས་དོན་སྒྲུབ་དགོས་ཡ། ད་དེ་ཚོ་ཚང་མ་ཁ་གསལ་ཅིག་བཀོད་གནང་ཤག་སོང་ཙང་། ང་ཚོ་ཐོག་མ་དེ་ལ་སྲིད་བྱུས་ཁག་གི་ཐོག་ལ་མ་ཕེབས་པའི་གོང་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་2021གི་སྲིད་སྐྱོང་འོས་གཞིའི་ནང་ལོགས་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཡིན་ན་ད་བུད་མེད་གཅིག་པོ་དེ་ཆགས་བསྡད་ཀྱི་ཡོད་རེད། བུད་མེད་ཡིན་པ་འདི་གིས་ད་ལྟའི་འོས་གཞི་འོས་བསྡུའི་བརྒྱུད་རིམ་འདི་ནང་ལོགས་ལ་དགེ་མཚན་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཡང་ག་འདྲས་ར་ཅིག་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ང་ད་ལྟ་དེ་བུད་མེད་ཅིག་ཡིན་པའི་ངོས་ནས་རེད་བ། ད་ལས་དེ་འདྲའི་གི་ད་ཅིག་ཆབ་སྲིད་ཀྱི་ལས་སྣེ་གལ་ཆེ་ཤོས་དེ་སྒང་ལ་ལངས་ཐུབ་པ་ཙམ་གྱིས་ང་རང་ཚོ་སྤྱི་ཚོགས་ནང་གི་གནས་སྟངས་ག་འདྲས་ཤིག་ཡིན་པ་དེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེའི་ཐོག་ལ་ང་རང་ཚོ་ཚང་མ་དངོས་འབྲེལ་ཞུ་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ། ལྷག་པར་དུ་ང་ཚོ་སྤྱི་ཚོགས་དེ་དམངས་གཙོ་ག་འདྲས་ཅིག་བར་དུ་སླེབས་ཐུབ་ཡོད་རེད་ཟེར་ཡ་དེ་ར་འཕྲོད་གསལ་པོ་ཅིག་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་ད་ལན་གཅིག་པོ་མ་རེད། དུས་རྒྱུན་དུ་ལས་ཀ་བྱེད་པའི་སྐབས་དེ་ལ་ཅིག་ཕོ་མོ་འདྲ་མཉམ་གྱི་འདུ་ཤེས་དེ་གལ་ཆེན་པོ་བརྩི་གི་ཡོད། བུ་མོ་ཡིན་ཙང་དམིགས་བསལ་གནང་རོགས་བྱེད་ཟེར་ནི་ཞེ་དྲག་དྲན་ངེས་མེད། ཡིན་ན་ཡང་འདྲ་མཉམ་ངོས་འཛིན་གནང་དགོས་ཀྱི་རེད་ཟེར་ཡ་དེ་ངས་གལ་ཆེ་ཡ་ཅིག་དང་། ལྷག་པར་དུ་ང་རང་ཚོ་བུད་མེད་ཡིན་པ་ཡིན་ནའི་ཀྱང་ཅིག་ཕོ་མོ་འདྲ་མཉམ་གྱི་རྣམ་དཔྱོད་འདི་ང་རང་ཚོ་འཁྱེར་བྱས་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ། དེ་ཡང་རྒྱལ་ཁབ་མི་རིགས་ཐོག་ནས་ཡིན་ནའི་རེད། ནང་གཅིག་ནང་ལ་ཡིན་ནའི་རེད། ཅིག་བུ་མོ་ཅིག་གིས་བུ་གིས་བྱེད་ཐུབ་ཡ་དེ་བྱེད་མ་ཐུབ་པ་ཅིག་ཡོད་མ་རེད་ཟེར་ནས་བསམ་བློ་འཁྱེར་སྟངས་འདྲ་བོ་ཅིག་དེ་འདྲས་ཡིན། ཡིན་ན་ཡང་འོས་མི་ང་རང་བརྩིས་པ་ཡིན་ནའི་རེད། དེ་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་མི་ནང་ལ་བུད་མེད་ཡོད་མཁན་དེ་འདྲས་ཁ་ཤས་ཅིག་ལ་མཆན་རྒྱབ་སྟངས་བཀའ་མོལ་གནང་སྟངས་དཔེར་ན་ད་བུད་མེད་ཡིན་པ་དེ་མར་ཞན་པ་ཡིན་པ་གི་རྣམ་པ་བཟོ་འདྲ་ཅིག་སྟོན་ཡག་གི་ཐབས་ཤེས་ཅིག་དང་། ལྷག་པར་དུ་བུད་མེད་ཅིག་ཡིན་པ་ཡིན་ན་ལོ་དང་རྣམ་པ་དང་དེའི་གི་གནས་སྟངས་མང་པོ་ཅིག་བྲིས་ཡོང་གི་འདུག་བ། དེ་ཙང་ང་སྒེར་གྱི་ཐོག་ནས་རྨོ་མོ་རྨོ་མོ་ལབ་ཅིག་མཆན་རྒྱབ་བསྡད་ཀྱི་འདུག་བ། དེ་ཨ་ནི་ག་ཚོད་ཏག་ཏག་རེད་མ་རེད། ཟེར་འདི་གས་དེ་ང་ཚོ་གི་སྤྱི་ཚོགས་ཀྱི་རྣམ་པ་གཅིག་ཐོན་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་དེ་ཚོའི་ཐོག་ལ་ཡང་ངས་བསམ་ན་བུད་མེད་སྤྱི་ཡོངས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཡ་གཅིག་དང་སྤྱི་ཡོངས་ཀྱི་ཐོག་ནས་ལངས་ཐུབ་པ་ཙམ་གྱིས་འདྲ་མཉམ་གྱི་ཐོབ་ཐང་ལེན་ཐུབ་པའི་གི་བུད་མེད་ཀྱི་གནས་བབ་སླེབས་པ་དེ་ལ་ངས་ང་རང་ཚོ་བཟང་སྤྱོད་ཐོག་ནས་བརྒྱ་ཆ་100་ངོས་འཛིན་བྱས་ཆོག་གི་རེད་བསམ་བྱས་ནས་དྲན་གྱི་ཡོད། ཡིན་ནའི་ངས་དེ་རིང་གོ་སྐབས་འདིའི་བརྒྱུད་ནས་སླར་ཡང་ཞུ་ཡ་ལ། འོས་མིའི་ནང་ལ་མི་ཚང་མ་ཡག་པོ་འདུག་མ་འགྲིག་པ་འདུག་བསམ་ས་དངོས་གནས་ཁ་ཞེ་གཉིས་མེད་ཀྱི་མི་འདུག་ཡིན་ནའི་གདམ་ག་འདི་གནང་པའི་སྐབས་ལ་བུད་མེད་ཅིག་ད་ལན་སླེབས་ཐུབ་ཡ་སྒང་ལ་དགོངས་པ་ཅིག་བཞེས་གནང་ཐུབ་པ་ཡིན་ན་འདི་ངས་བསམ་ན། དམངས་གཙོ་འཕེལ་རིམ་གྱི་ཐོག་ནས་རེད། འཛམ་བུ་གླིང་གི་སྡིངས་ཆ་ནང་ལ་བོད་དང་བོད་པའི་གི་ང་ཚོ་དམངས་གཙོ་གི་སྒྲོམ་གཞི་ལ་ལྟ་སྟངས་འདི་ལས་ཀའི་ཁྱད་པར་ཆེན་པོ་ཅིག་ཏན་ཏན་འགྲོ་གི་རེད་བསམ་བྱས་ནས་ངས་ཀྱི་དམིགས་བསལ་བོད་ཀྱི་བུད་མེད་རྣམ་པ་ཚོ་གི་ཐད་ལ་ཤུགས་ཅིག་བསྐྱོན་བྱས་ནས་ཨ་ནི་ཅིག་གི་ལོ་རྒྱུས་ལྡན་པའི་གི་འོས་བསྡུ་ཅིག་ཡོང་ཐུབ་ཡ་ལ་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། བཀའ་ཟུར་མཆོག་ཡིན་པ་ཡིན་ནའང་དེ་སྔ་སྤྱི་ཚོགས་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་བ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ཀྱི་གནད་དོན་ཐོག་ལ་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་རེད། ཡང་དགོངས་པ་བཞེས་དགོས་ཡ་དེ་འདྲའི་ག་རེ་ར་ཞིག་བྱུང་ཟེར་གྱི་ཡོད་ན། ད་སྤྱིར་བཏང་ཁྲིམས་དང་སྒྲིག་གཞི་དེ་འདྲའི་ཐོག་ལ་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་བསྐྱར་བཅོས་བྱེད་དགོས་ཡ་ཅིག་དང་དེ་འདྲ་ངས་མཐོང་གི་མི་འདུག་ཡིན་ན་ཡང་ག་རེ་ཆགས་འདུག་ཟེར་ན་དང་པོ་དེ་ལ་ང་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་གི་བུད་མེད་ཀྱི་སྤུས་ཚད་དེ་དངོས་གནས་གཞན་དག་བལྟས་པ་ཡིན་ན་གི་ཧང་སང་ཡག་གི་ཡག་པོ་རེད་བསམ་གྱི་འདུག་ནུས་པ་ཡོད་རྒྱུ་དེ་བཏོན་བྱས་ནས་བེད་སྤྱོད་བཏང་ཐུབ་པ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་གཅིག་ང་རང་ཐོག་ནས་ཡིན་ནའི་ཆབ་སྲིད་ཀྱི་ཐག་གཅོད་བྱེད་ས་གི་སྡིངས་ཆ་དེ་ནང་བཞིན་གྱི་འགོ་ཁྲིད་ས་གི་གནས་བབ་དེ་གའི་དེ་ནང་ལ་གི་བུད་མེད་ཐོན་ཐུབ་དགོས་ཡ་དེ་གལ་ཆེན་པོ་ངོས་འཛིན་བྱས་བྱས་ནས་དཔེར་ན་བཀའ་ཤག་ནང་ལ་ཡིན་ནའི་གི་བུད་མེད་ཀྱི་བཀའ་བློན་སྔར་མ་བྱུང་བའི་གི་གྲངས་ཀ་མཐོ་ཤོས་ཡོང་ཡག་གི་རེ་བ་གཅིག་དང་། དེ་ནང་བཞིན་གྱི་རིམ་བཞིན་དོན་གཅོད་ཁང་ནང་ལ་ཡིན་ནའི་རེད། བརྒྱ་ཆ་50་ལྷག་ཅིག་སླེབས་ཐུབ་ཡག་ཅིག་བྱེད་ཀྱི་ཡིན་བསམ་བསམ་རེ་ཅིག་ཡོད། ད་དེ་ལས་གལ་ཆེ་གཅིག་དེ་ག་རེ་ཆགས་པ་རེད་ཟེར་ན་སྤྱི་ཚོགས་ཡོངས་རྫོགས་ནང་ལ་ཡོད་པའི་གི་བུད་མེད་ཀྱི་གནས་བབ་དེ་ལ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ལ་ད་དཀའ་ངལ་ཆེ་ཤོས་གཅིག་དེ་དཔེར་ན་ཆ་བཞག་ན་ང་རང་ནང་སྲིད་བཀའ་བློན་གྱི་འགན་འཁྱེར་བའི་སྐབས་ཅིག་ལ་གཞིས་ཆགས་གཅིག་ནང་ལ་བུ་མོ་ཆུང་ཆུང་ཅིག་ལ་ཅིག་གི་གནས་ཚུལ་ཅིག་ཐོན་པ་རེད། ང་རང་འདྲ་བྱས་ན་དེ་སྐབས་དེ་ལ་གནས་ཚུལ་དེ་གོ་བ་དང་གཞིས་ཆགས་དེ་ལ་མར་ཕྱིན་བྱས་ནས་སྐོར་སྲུང་བ་དང་ཨ་ནི་ཡུལ་ཁྲིམས་དགོངས་དོན་ཨ་ནི་རྩིས་སྤྲད་ས་རྩིས་སྤྲད། དེ་གས་དེ་ནང་ལ་ང་ཚོ་ད་ཅིག་བཟོད་སེམས་བྱས་མི་འདུག Zero tolerance བྱས་དེ་གལ་ཆེན་པོ་ཞིག་ཆགས་རེད་བསམ་གྱི་འདུག་དེ་ནང་བཞིན་ལས་ཀ་བྱེད་ས་ནང་ལ་ཡིན་ནའི་དེ་གས་དེ་ཐོག་ལ་ང་ཚོ་ད་ཐུགས་སྣང་གནང་དགོས་ཡ། ཨ་ནི་ཁོར་ཡུག་ཐོག་ནས་བུད་མེད་ཡིན་ནའི་རེད་ཅིག་བཏུམ་བསྡད་རྒྱུ་དེ་ཕར་བཏོན་བྱས་ནས་ཨ་ནི་ཐོན་ཐུབ་ཡ་ཡོད་པ་ཅིག་བཟོ་ཐུབ་དགོས་ཡ་དེ་ངས་གལ་ཆེན་པོ་མེད་འགྲོ་བསམ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་དེ་ནས་ང་ཚོ་སྲིད་བྱུས་བསྒྲགས་གཏམ་གྱི་ཐོག་ལ་ཡ་འགྲོ་གི་ཡིན། ཨ་ནི་ད་འདིའི་ནང་ལོགས་ནས་ཐོག་མ་དེ་ལ་ཡ། བཀའ་ཟུར་རྒྱ་སྒྲོལ་མ་ལགས་ཡིན་པ་ཡིན་ན་དེ་སྔ་ཆུང་དུས་ནས་བོད་དོན་ལས་འགུལ་ནང་ལོགས་ལ་མཉམ་ཞུགས་མང་པོ་གནང་ཡོད་རེད། དེ་ནས་རིམ་པས་དབུས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྣེ་ཁྲིད་རེད། དེ་ནས་གཞུག་གུ་ལ་ཡ་བོད་མི་མང་སྤྱི་འཐུས་གནང་པ་རེད། ཨ་ནི་རིམ་པས་ཀྱི་ཐོག་ནས་བཀའ་བློན་གྱི་ཐུགས་འགན་དུ་བཞེས་པ་རེད། བརྒྱུད་རིམ་དེ་ཚོའི་ཐོག་ནས་ང་རང་ཚོའི་འཐབ་རྩོད་ཀྱི་ནང་ལོགས་ལ་ཅིག་ལངས་ཕྱོགས་དང་དེ་འདྲའི་གི་ཐོག་ལ་ཡ་ཐུགས་རྒྱུས་ཆེན་པོ་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཡ་ང་ཚོ་འོས་བསྡུའི་དུས་ཚོད་འདིའི་སྐབས་ལ་ཡ་འོས་མི་གཅིག་གི་ངོས་ནས་སོ་སོའི་གི་བཞེངས་ཕྱོགས་འདི་གསལ་སྟོན་གནང་དགོས་ཡ་དེ་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། བརྒྱུད་རིམ་གྱི་ཐོག་ནས་དམངས་གཙོ་འགྲོ་ལུགས་གཅིག་དང་མཐུན་པའི་ཐོག་ནས་གཏན་འབེབས་བྱས་བཞག་པའི་གི་སྲིད་བྱུས་འདི་ང་རང་ཚོའི་གཞུང་འབྲེལ་ཡིན་པ་ཙམ་མ་ཡིན་པ་ང་རང་ཚོ་ཚང་མས་ཀྱི་ཚབ་བྱས་ནས་གཏན་འབེབས་ཡོད་པའི་གི་སྲིད་བྱུས་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདིའི་ཐོག་ལ་ཡ་གི་སུ་སླེབས་པ་ཡིན་ནའི་འདི་ལས་གཞན་གཅིག་སྒང་ལ་འགྲོ་ས་ཁོ་རང་ཡོད་མ་རེད། ད་ལྟའི་སྐབས་ལ་ཡིན་པ་ཡིན་ན། གཉིས་བརྟེན་ནས་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཐོག་མ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་པའི་གི་བྱུང་རིམ་ཆ་ཚང་ནང་ལ་མཉམ་ཞུགས་བྱས་ཡོད་མཁན་གྱི་བྱེ་བྲག་པ་ཅིག་ཡིན་དུས་ལ་དབུ་མའི་ལམ་གྱི་དགེ་ཕན་ཆ་ཚང་མགོ་ཚོས་ཀྱི་ཡོད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་ནས་ཨ་ནི་རིམ་པ་བྱས་ནས་ང་ཚོ་འདི་ག་ལ་གཏན་འབེབས་བྱས་བཞག་པའི་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་ད་འདི་ང་སྲིད་བྱུས་འདི་ཡིན་དང་མིན་དང་ལབ་དགོས་ཡ་དེ་མཐོང་གི་མི་འདུག་ཡིན་ན་ཡང་སྲིད་བྱུས་འདི་ལ་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་སྟངས་འདི་ག་འདྲས་བྱེད་ཀྱི་ཡིན་པ། སྤྱི་ཚོགས་ནང་ལ་བསམ་ཚུལ་མ་མཐུན་པ་ཡོད་རྒྱུ་དེ་གས་དེ་ཡིན་ན་ཡང་མཉམ་དུ་ནུས་པ་དེ་ག་འདྲས་བསྟན་གྱི་ཡིན་པ། དེ་ནང་བཞིན་རྒྱ་མི་མཉམ་དུ་འབྲེལ་བ་བྱེད་སྟངས་ཡིན་ནའི་རེད། བྱེད་ཕྱོགས་ག་འདྲ་བྱེད་ཀྱི་ཡིན་པ། ལྷག་པར་དུ་བཤད་པ་ཙམ་མ་ཡིན་པ་བྱེད་ཐུབ་མཁན་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་བྱས་ནས་འདི་དྲན་གྱི་འདུག། ང་ཚོ་སྲིད་བྱུས་འདི་བརྒྱུད་བྱས་ནས་ད་འབྲེལ་མོལ་གྱི་གནས་བབ་འདི་གཙོ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདི་ཆད་བྱས་ལོ་10་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་རྒྱ་རི་སྒྲོལ་མ་ལགས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན། འབྲེལ་མོལ་གྱི་གནས་བབ་འདི་ག་འདྲས་མཐུད་ཐུབ་པ་གནང་གི་རེད། ད་འདིའི་ཐོག་ལ་ངས་ད་ལྟ་ཞུ་བསྡད་ཀྱི་ཡོད། གཅིག་དེ་ག་རེ་རེད་ཟེར་ན། གྲོས་མོལ་ཡོད་པའི་སྐབས་ལ་དེའི་དཔག་པའི་གི་ཁོར་ཡུག་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟའི་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན། དེའི་དཔག་པའི་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད། དེ་འདྲའི་ཁོར་ཡུག་བསྐྲུན་པ་ལ་ད་ང་ཚོ་བྱེད་སྟངས་བྱེད་ལུགས་ག་འདྲ་རེད་འདུག་བྱས་བྱས་ནི་ད་སྦྱང་བཤད་གནང་དགོས་ཀྱི་ཡོད་རེད། ད་ཆ་ཚང་འདྲ་བོ་ཅིག་དེ་ལ་ཞུ་བསྡད་པ་ཡིན་ནའི་མང་པོ་ཅིག་ག་ཚོད་བདེ་པོ་ཆགས་ཀྱི་ཡོད་འགྲོ་མེད་འགྲོ། ཡིན་ན་ཡང་གལ་ཆེ་ཅིག་ངས་དེ་དཔེ་མཚོན་སོགས་ལ་བྱས་ནས་ཞུས་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་བབས་ས་མེད་ན་བར་དུ་བབས་པ་རེད། འདི་ནང་བཞིན་གྱི་ཕར་འབྲེལ་མཐུད་གནང་པའི་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན། རང་ངོས་དེའི་སྐབས་དེ་ལ་སྤྱི་འཐུས་ཚོགས་གཙོ་གཞོན་པ་ཡིན་ཙང་སྐུ་ཚབ་རྣམ་པ་གཉིས་ག་དུས་འབྲེལ་མཐུད་གནང་རྗེས་ཡར་ཕེབས་ཡོང་པའི་སྐབས་དེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཐོག་ལ་ཚོགས་གཙོ་གཉིས་ལ་ད་བྷི་རི་ཕིང་ཆ་ཚང་ཞིག་རག་བསྡད་ཀྱི་ཡོད་རེད། དེ་ག་དེ་ཚང་མ་བལྟས་པས་ན་ང་ཚོའི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་རྣམ་དག་གིས་དེའི་སྐབས་ལ་རང་སྲིད་རང་སྐྱོང་ཟེར་བའི་སྐབས་དེ་ལ་ག་རེ་འདྲ་ཅིག་ང་ཚོས་ཤེས་ཀྱི་ཡོད་རེད་ཟེར་ཏེ་ཡིག་ཐོག་ནང་ནས་ཕུལ་ཐུབ་པ་དེ་སྤྲད་ཐུབ་པ་དེ་འགྲིག་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ལོ་12་ཕྱིན་ཚར་བ་རེད། ལོ་12་ཟེར་ཡ་དེ་དུས་ཚོད་ཐུང་ཐུང་ཅིག་མ་རེད་བསམ་གི། ལོ་12་ཕྱིན་ཚར་བ་རེད། ལོ་12་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། རྒྱ་ཕྱོགས་ཀྱི་ཐོག་ནས་ང་ཚོས་ཕར་སྤྲད་བཞག་པའི་གི་ཡིག་ཆ་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས། ལྷག་པར་དུ་ང་ཚོའི་ཐོག་ནས་གི་ད་ལྟ་ཡིན་ནའི་རེད། དེ་སྔོན་ཡིན་ནའི་རེད། སྔོན་འགྲོ་ཆ་རྐྱེན་མེད་པའི་ཐོག་ནས་གྲོས་མོལ་འགོ་བཙུགས་ཡ་ཅིག་སྒང་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་གྲོས་མོལ་གྱི་གནས་སྟངས་དེ་དེ་འདྲ་ཅིག་ལྷག་པའི་སྐབས་དེ་ལ་ཡིག་ཆ་དེ་ཕ་གིར་སྤྲད་དེ་ཡོད་རེད། ཡིན་ན་ཡང་སྔར་བྱུང་ཡོད་རེད། སི་ཊ་ར་སི་བྷག་གི་གྲོས་འཆར་དེ་རྒྱ་མི་གིས་ངོས་ལེན་མ་བྱས་པའི་རྒྱུ་མཚན་བལྟས་བྱས་ནས་རང་བཞིན་གྱིས་ནུས་མེད་དུ་ཕྱིན་པ་ཅིག་ལ་གསལ་བསྒྲགས་སྤེལ་གནང་བ་རེད། ད་ངས་བསམ་པ་ཡིན་ན་ད་ད་ལྟའི་སྤྱི་བཏང་མི་དགོངས་སྐོར་ཞུ་དགོས་ཀྱི་རེད་ལ། ཨ་ནི་ཐག་གཅོད་འདི་གས་དེ་ད་ག་མ་ག་ཐག་གཅོད་གནང་ཡ་ཅིག་མ་རེད་དེ། ཡིན་ན་ཡང་ཁོར་ཡུག་བསྐྲུན་ཡག་གི་ཆེད་དུ་ལ་ཏན་ཏན་རང་ཡིག་ཆ་འདི་ལྟ་བུ་འདྲ་བོ་ཅིག་མེད་ན་ད་ནུས་མེད་བྱས་ནས་གསལ་བསྒྲགས་གནང་དགོས་ཡག་གི་དུས་ཅིག་ལ་ཕེབས་ཤག། ང་ཚོ་ཡིན་ནའི་བབས་ས་མེད་པ་དུ་བབས་ཡོད་རེད། འདི་ནང་བཞིན་རྒྱ་མི་གིས་ཡིན་ནའི་རེད། ངོས་ལེན་བྱེད་ཀྱི་མེད་པ་ཡིག་ཆ་འདི་ཕ་གིར་བཞག་བྱས་ནས་ནི་ང་ཚོ་སྐད་ཆ་བཤད་ཡ་གྲ་སྒྲིག་ཡོད་ལབ་བསྡད་པ་ཡིན་ན་སྔོན་འགྲོའི་ཆ་རྐྱེན་ངོ་བོ་ཅིག་ལས་འགྲོ་གི་མ་རེད་པས་བསམ་བསམ་འདྲ་ཅིག་མཐོང་གི་འདུག། ད་ཅིག་དེ་དཔེ་མཚོན་བཟོ་འདྲ་ཅིག་རེད། དེ་དང་དེའི་ནང་བཞིན་གྱི་ཨ་ནི་ང་ཚོ་དམིགས་བསལ་ཚོགས་ཆེན་གསུམ་པ་གྲོལ་ཚར་བའི་གི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་ཡོད་རེད། ཚོགས་བཅར་བ་ཡོངས་ལ། དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཞེ་ས་དང་སྦྲགས་རྒྱ་ནག་ནང་ལ་འབྲེལ་བ་ཡོད་པ་དེ་བླངས་གནང་ཡོད་རེད། དེ་གའི་དེའི་ཐོག་ལ་ནི་ང་རང་ཚོ་ཚང་མས་དགོངས་པ་བཞེས་དགོས་ཆགས་ཀྱི་རེད་བསམ་གྱི་ཡོད། དོན་ཚན་གཅིག་ནང་ལོགས་ལ་འདི་གསལ་བསྡད་ཀྱི་འདུག། མ་འོངས་པ་ལ་རྒྱ་གར་གཞུང་ལ་ཡ་ད་ང་ཚོ་རྒྱལ་ཁབ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་འོག་ཏུ་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཀྱི་ཡོད་ཟེར་བྱས་ནས་འདི་འདྲའི་གི་ཁས་ལེན་ཅིག་ཁྲིམས་ཡིག་ཅིག་གཏན་འབེབས་ཐུབ་ཡ་ལ་འབད་བརྩོན་གནང་གི་ཡིན་གསུངས་ཤག། འདི་ཡིན་པ་ཡིན་ན་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་རེད། ལྷག་པར་དུ་རྒྱ་གར་རང་གི་ཕྱི་འབྲེལ་གྱི་སྲིད་བྱུས་དང་འབྲེལ་བ་ཆེན་པོ་ཡོད་ཙང་དོན་དངོས་ཐོག་ལ་རྒྱ་གར་གཞུང་གིས་འགྱུར་བ་ཅིག་གཏང་གི་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། དེ་རེད། ལས་ཀ་ཁ་ཤས་ཅིག་ཡོང་གི་རེད་བསམ་ནས་བྱེད་ཡ་ཅིག་དང་ཡོང་གི་མ་རེད་བསམ་ནས་བཞག་ཡ་གི་ལས་ཀ་དེ་འདྲའི་རིགས་གཅིག་ཡོད་རེད། རིགས་ཁ་ཤས་དེ་འགྲུབ་ན་རེད་མ་འགྲུབ་ན་རེད་མ་བྱེད་ཐབས་མེད་ཀྱི་ལས་འགན་རིགས་གཅིག་ཡོད་རེད་བསམ་གྱི་ཡོད། ད་ད་ལྟའི་སྐབས་དེ་ལ་ངས་བསྟན་འཛིན་རྡོ་རྗེ་ལགས་ཞུ་ཐུབ་ཡ་ཅིག་ག་རེ་ཡོད་རེད་ལབ་ན། ད་ང་རང་ཚང་མས་གཟིགས་བསྡད་ཀྱི་ཡོད་རེད། རྡོག་རྡོག་ཞུས་པ་ཡིན་ན་ག་རེ་རེད་ལབ་པ་ཡིན་ན། རྒྱ་ནག་གཞུང་གི་གནང་ཕྱོགས་བྱེད་ཕྱོགས་མང་པོ་ཅིག་ལ་བལྟས་ནས་རང་བཞིན་གྱིས་ད་ལྟ་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་འདིའི་ནང་ལ་བོད་ཀྱི་བདེན་པ་ར་སྤྲོད་བྱེད་ཡག་གི་གོ་སྐབས་ཅིག་མེད་འགྲོ་སྙམ་པ་ཅིག་ངས་མཐོང་གི་ཡོད། འདི་ནང་བཞིན་ད་ལྟའི་གི་སྐབས་ལ་ང་ཚོས་ཀྱི་ནུས་པ་ཅིག་བརྒྱབ་མ་ཐུབ་པ་ཡིན་ན། རྒྱ་གར་གཞུང་གི་ཐོག་ནས་ང་རང་ཚང་མས་མཁྱེན་གསལ་རེད། སྤྱིར་བོད་པ་ལ་བཀའ་དྲིན་ཆེ་ཤོས་ནང་ནས་བཀའ་དྲིན་ཆེ་ཤོས་ཅིག་རྒྱ་གར་ཡིན་པ་ཅིག་ལ་100%ང་རང་ཚོ་ཚང་མས་ཀྱི་ངོས་འཛིན་ངོས་ལེན་ཡོད་རེད། ཡིན་ན་ཡང་བོད་དོན་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ཞེ་པོ་ཅིག་བཟོད་སེམས་ཅིག་དང་། ལྷག་པར་དུ་རྒྱ་ནག་མཉམ་དུ་ལ་ག་འདྲས་བྱས་ནས་ཀྱི་འབྲེལ་ལམ་བཟང་པོ་ཅིག་ཡོང་ཡག་གི་རེ་བ་ཅིག་དང་། འབྲེལ་ལམ་བཟང་པོ་ཅིག་བྱུང་ན་དོན་ཕན་ལྡན་པ་ཅིག་ཡོང་གི་རེད་སྙམ་པ་ཅིག་གི་རེ་བ་གནང་བསྡད་ཀྱི་ཡོད་པ་ཅིག་ང་རང་མིག་གིས་མཐོང་སྣང་འདྲ་བོ་ཅིག་དེ་འདྲས་འདུག། སིམ་ལ་ཆིངས་ཡིག་ལྟ་བུ་འདྲ་བོ་ཞིག་ཡིན་པ་ཡིན་ན། རྒྱལ་སྤྱིའི་ཁྲིམས་ཀྱི་ནུས་པ་ཡོད་པའི་གི་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ནའི་དངོས་གནས་བྱས་ན་བོད་པའི་གི་ཐོག་ནས་རེ་བ་རྒྱ་གར་ལ་ཤུགས་ཆེ་བྱེད་ཆོག་གི་ཡོད་རེད། ལྷག་པར་དུ་རྒྱ་གར་གཞུང་གིས་ས་མཚམས་སྐུ་ངལ་འདི་མེད་པ་ཅིག་བཟོ་ཡག་གི་དགོངས་པ་ཅིག་དངོས་གནས་ཡོད་པ་ཡིན་ན། ད་གསལ་པོ་ཞེ་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་དེ་ལོ་རྒྱུས་ནང་ལ་རང་བཙན་ཡིན་པའི་གི་རྒྱལ་ཁབ་ཅིག་དང་། ལྷག་པར་དུ་བོད་རང་བཙན་ཡིན་པའི་སྐབས་ལ་ཨ་ནི་ས་མཚམས་ཀྱི་ཐག་གཅོད་བྱུང་ཡོད་པ་ཅིག་ར་སྤྲོད་བྱེད་ཐུབ་ཡ་དེ་རྒྱ་གར་ཁོ་རང་ཚོ་གི་ཁེ་ཕན་ཡོད་རེད་ལ། དེ་ཡིན་ཙང་ངས་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད། ལྷག་པར་དུ་ད་ལན་མ་བྱུང་བ་ཡིན་ན། ད་རྗེས་མ་ལོ་50་རིང་བར་དུ་ལ་ཡང་བསྐྱར་ད་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་ཡོང་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་དེ་ལ་ངོས་འཛིན་གནང་བ་ཡིན་ན། ཨ་ནི་རྒྱ་གར་ལ་ཁེ་ཕན་ཡོད་རེད། ང་ཚོ་ལ་ཡིན་ནའི་བདེན་པ་དེ་ར་འཕྲོད་རེད། མ་འོངས་པ་ལ་ང་ཚོ་ག་རེ་བྱེད་དང་མ་བྱེད་ཟེར་ཡ་དེ་ཁོ་ལོགས་ཀ་རེད། མཐའ་མ་དེ་ང་ཚོ་ག་འདྲ་བྱས་པ་ཡིན་ནའི་རེད། རྒྱ་གཞུང་མཉམ་དུ་ལ་འབྲེལ་ལམ་ཅིག་གི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་རེད་མ་གཏོགས། རྒྱ་གཞུང་ཟུར་དུ་བཞག་ནས་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་དེ་མེད་པ་དེ་གསལ་པོ་ཡིན། ཡིན་ན་ཡང་རྒྱ་གར་གཞུང་གི་ཐོག་ནས་དེ་འདྲའི་གི་སྲིད་ཇུས་ཅིག་འགྱུར་བ་འགྲོ་ཡ་གི་གལ་ཏེ་རེ་བ་ཅིག་ཡོད་ན་ད་རེས་རེད་ཤག་ད་རེས་མ་བྱུང་བ་ཡིན་ན་ལོ་མང་པོ་ཅིག་ལ་ང་ཚོ་ཡང་ལྷག་ས་རེད། དེ་ཡིན་ཙང་ནུས་པ་ཏན་ཏན་རང་ང་ཚོ་རྒྱག་དགོས་འདུག་ལ། ང་རང་འདྲ་བྱས་ན་100%་ཀྱི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། ལགས། དེ་ནས་དོན་ཚན་གཅིག་གི་ནང་ལོགས་ལ་ད་མ་འོངས་པ་ལ་མཉམ་འབྲེལ་རྒྱལ་ཚོགས་ཁག་ལ་ཞུ་གཏུག་ལས་འགུལ་དང་དེ་འདྲའི་འཁོད་བསྡད་ཀྱི་འདུག་དོན་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་རྒྱལ་ཚོགས་བོད་དོན་ཞུ་གཏུག་གི་ལྷན་ཚོགས་དེ་བསྐྱར་གསོ་གནང་གི་ཡིན་གསུང་གི་འདུག་བ། དེ་བསྐྱར་གསོ་གནང་པ་ཡིན་ན་དོན་འབྲས་ག་རེ་ཅིག་སོན་གྱི་ཡོད་པ་གཟིགས་ཀྱི་ཡོད་ན། དེ་ཁྱེད་དྲི་བ་གནང་བ་དེ་ཐུགས་རྗེ་ཆེ། ད་ང་ཚོས་འཐབ་རྩོད་གནང་ཕྱོགས་ཀྱི་ངོ་བོ་དེ་འདྲའི་ཕར་གཟིགས་པ་ཡིན་ན། ཅིག་ལོ་10་20་ལ་འགྱུར་བ་ཆེན་པོ་ཆེན་པོ་ཆེན་པོ་འགྲོ་ཡོད་པ་བྱུང་ཡོད་རེད། བོད་གཞུང་གི་ཐོག་ནས་དུས་ཚོད་གཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་སྐབས་དེ་ལ་བཀའ་ཤག་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་ཞེ་དྲག་གནང་གི་མེད། དེའི་སྐབས་ཀྱི་བཀའ་ཤག་གི་དགོངས་ཚུལ་དེ་དེ་འདྲ་ཞིག་བྱུང་བ་རེད། རྒྱ་ནག་མཉམ་དུ་ལ་ང་ཚོ་དེ་དུས་སྒང་ལ་གྲོས་མོལ་དེ་འགོ་བཙུགས་ཡོད་རེད། འབྲེལ་མཐུད་དེ་བཙུགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཆ་ཚང་པིག་ཅར་མ་བཟོ་ན་ཆ་ཚང་བཟོ་དགོས་ཀྱི་ཡོད་རེད། དེ་འདྲའི་གི་དུས་ཚོད་གཅིག་ལ་གལ་ཏེ་ང་བཀའ་བློན་ཁྲི་པ་ཡོད་ནའི་གི་ཕལ་ཆེར་ངས་དེ་ལམ་ཐོག་ཁ་བ་རེད། གང་ཡིན་ཟེར་ན་རྒྱ་མི་མཉམ་དུ་འབྲེལ་མཐུད་འགྲོ་གི་ཡོད་རེད། འབྲེལ་བ་འགྲོ་གི་ཡོད་རེད། གྲོས་མོལ་འགྲོ་གི་ཡོད་རེད། དེ་ཡིན་ན་ལ་ཤུགས་རྒྱབ་ས་ཚང་མ་དེ་སྒང་ཆགས་ཀྱི་ཡོད་རེད། ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ནའི་གི་ད་དེའི་སྐབས་དེ་ལ་རྒྱ་ནག་མི་མང་དང་འཛམ་བུ་གླིང་གི་ཡིན་ནའི་རེད། བོད་པ་དེ་གའི་དེ་དངོས་གནས་དྲང་གནས་དབུ་མའི་ལམ་སྒང་ལ་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་རྣམ་དག་བྱས་ནས་ཁོང་ཚོ་བྱེད་ཀྱི་འདུག་ཟེར་དེ་ར་སྤྲོད་བྱེད་དགོས་དེ་གལ་ཆེ་ཤོས་རེད། འདི་སྐབས་ཀྱི་གནས་སྟངས་ཤིག་རེད་བསམ་གྱི་འདུག་ད་ལྟའི་གནས་སྟངས་ལ་ང་ཚོ་གྲོས་མོལ་ཡོད་མ་རེད། དེ་ཡིན་དུས་ལ་ང་ཚོའི་གི་ཐོག་ནས་ང་རང་ཚོ་གི་གང་ཅིའི་ཐབས་ཤེས་ག་རེ་ཡོད་པ་དེ་ང་ཚོ་འབད་བརྩོན་གནང་དགོས་ཀྱི་རེད། ལྷག་པར་དུ་བོད་ནང་གི་ཁོར་ཡུག་དང་འབྲེལ་བ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ། གཏམ་བརྗོད་རང་དབང་དང་འབྲེལ་བ། ཆོས་དད་རང་དབང་དང་འབྲེལ་བ། འདི་ནང་བཞིན་རང་ལུས་མེར་སྲེག་གནང་མཁན་དེ་གས་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་དགོས་ཡ་དེ་ང་ཚོ་ལས་འགན་ཡོད་ཙང་། ད་ཉི་མ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་UN Tibet Initiative ལབ་ནས་ཁོ་རང་ཚོ་དེ་ནང་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡོད་རེད། བོད་དོན་ད་ཅིག་བྱེ་བྲག་པ་མང་པོ་ཅིག་དེའི་གི་ནུས་པ་ག་རེ་རེད་དོ། འདི་ང་ཚོ་སྟོན་བྱས་ནས་ང་ཚོ་གལ་ཆེན་པོ་ཞེ་དྲག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱལ་ཚོགས་ལ་ཡང་ད་ལྟ་Tibet Advocacy Coalition ཞེས་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་བོད་ཀྱི་གནད་དོན་གྲོས་ཚོགས་ཀྱི་ལས་རིམ་རིམ་པའི་ཐོག་ལ་ཡང་ཞུ་གཏུག་གནང་གི་ཡོད་རེད་བ། དེ་ཚོའི་ཐོག་ལ་མ་འོངས་པར་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བཞག་པ་ཡིན་ན་ཨ་ནི་ཡང་གཅིག་མཚུངས་འདྲ་ཆགས་ཀྱི་མ་རེད་པས། གཅིག་མཚུངས་ཆགས་ཀྱི་མ་རེད་ལབ་པ་ཡིན་ན་ནི་གཅིག་མཚུངས་ཆགས་ཀྱི་རེད། གང་ཡིན་ཟེར་ན་མཐའ་མའི་གི་མཐར་ཐུག་གི་དམིགས་ཡུལ་ནི་ང་ཚོ་གཅིག་རེད་བ་ལ། ཡིན་ནའི་འདི་ནང་ལ་ནུས་པ་ཡོང་སྟངས་འདི་ལ་ཁྱད་པར་ཏན་ཏན་འགྲོ་གི་རེད་བསམ་གྱི་ཡོད། གཞུང་རང་གི་གནང་རྒྱུ་དེ་གཞུང་རང་གི་གནང་རྒྱུ་རེད། གཞུང་རང་གི་གནང་རྒྱུ་འདིའི་ནང་ལ་ཨ་ནི་ཚང་མས་ཀྱི་ནུས་པ་མཉམ་རུབ་ཡོང་ཡག་ཅིག་དང་ད་ལྟ་གནང་བཞིན་པ་དེ་དེ་ལ་ཡིན་ནའི་ནུས་པ་ཆེ་རུ་ཡོང་ཡག་གི་རེ་བ་ཡོད་རེད་ཞུ་ཡ་ཡིན། ཕྱི་ནང་ད་ཅི་གོང་ལ་གསུངས་ད་རྒྱལ་ཚོགས་ཀྱི་ལས་དོན་ནང་ལོགས་ལ་དེང་སང་རྒྱ་ནག་གཞུང་གི་གནོན་ཤུགས་ཆེན་པོ་རེད། མ་འོངས་པ་ལ་ང་ཚོ་རྒྱལ་ཚོགས་ཀྱི་བརྒྱུད་བྱས་བོད་ཀྱི་གནད་དོན་ཐོག་ལ་ཡང་གྲུབ་འབྲས་ཐོན་པ་ཅིག་བྱུང་གི་རེད་བསམ་པའི་ཅིག་དགོངས་ཀྱི་ཡོད་ན། རྒྱལ་ཚོགས་ཁོ་རང་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་སྒྲོམ་གཞི་ལ་འགྱུར་བ་ཆེན་པོ་འགྲོ་དགོས་ཀྱི་འདུག་ཟེར་བྱས་ནས་འཛམ་བུ་གླིང་ནང་ལ་བགྲོ་གླེང་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། ང་ཚོ་གནས་ས་རྒྱ་གར་རྒྱལ་ཁབ་ལྟ་བུ་འདྲ་བོ་བྱེད་པ་ཡིན་ན། འགྱུར་འགྲོས་དགོས་ཀྱི་ཡོད་པ་དེ་ཐོག་ལ་ཨ་ནི་འབད་བརྩོན་གནང་མཁན་གྱི་རྒྱལ་ཁབ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་བསམ་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་གི་རིམ་པ་བཞིན་དུ་ད་ལོ་5་ནང་ལ་ཡོང་གི་རེད་ཟེར་ནས་ངས་ཞུ་ཤེས་ས་མ་རེད། གཅིག་བྱས་ན་འདི་སྔོན་ལ་ཆགས་ཡོང་། ཡིན་ནའི་ང་ཚོའི་ཐོག་ནས་གྲ་སྒྲིག་བྱས་ནས་ཕ་གིར་བསྡད་དགོས་ཡ་དེ་གལ་ཆེན་པོ་གཅིག་རེད། གཉིས་པ་དེ་ལ་གང་ཅི་ང་ཚོ་ལྕགས་སྲིན་པོ་བཟོ་ཐུབ་དགོས་ཡ་དང་ང་རང་ཚོ་གི་དངོས་འབྲེལ་གང་ཡིན་པ་དེ་བཤད་ཐུབ་དགོས་ཡ། དེ་ཁོ་མི་གི་འགྲོ་བ་མི་གཅིག་གི་རང་བཞིན་རེད་བ། ང་ལ་དཀའ་ངལ་ཅིག་ཡོད་པ་ཡིན་ན་ངས་དཀའ་ངལ་ཡོད་རྒྱུ་དེ་བཤད་ས་དེ་ལ་ངས་བཤད་དགོས་མ་རེད་པས། དེ་ནང་བཞིན་ངའི་རྒྱལ་ཁབ་ལ་དཀའ་ངལ་ཡོད་པ་དེ་ངས་ཞུ་ས་དེ་ལ་ཞུ་ཐུབ་པ་བྱེད་ཡ་དེ་ངའི་ལས་འགན་རེད་བསམ་གྱི་ཡོད་ལ་དེ་གཅིག་རེད། གསུམ་པ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་འགྲོ་སྟངས་དེ་ཚོ་ཐོག་ནས་ནས་དཔེར་ན་ཆ་བཞག་ན་ད་ལྟ་ཡུ་གུར་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཀྱང་International Court of Justice མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ནང་ལ་འགྲོ་ཐུབ་པ་དེ་དཔེ་ལྟ་ས་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གསར་གཏོད་ཀྱི་རིམ་པ་ཅིག་སྒང་ལ་ང་ཚོ་གི་ཅིག་འཐབ་རྩོད་བྱེད་སྟངས་ཐོག་ནས་ཀྱི་ཏན་ཏན་བྱེད་ཡ་ཡོད་པ་ཅིག་ལ་མཐོང་གི་ཡོད་ཞུ་ཡ་ཡིན། སྤྱི་བཏང་ནས་འཐབ་རྩོད་བྱེད་མཁན་དམངས་མི་སེར་དེ་གས་གཅིག་སྒྲིལ་དགོས་ཡ་འདི་གལ་ཆེན་པོ་རེད་ཟེར་བྱས་ནས་གསུང་གི་ཡོད་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ། རྒྱ་རི་སྒྲོལ་མ་ལགས་ནས་ཐོག་མར་ད་ལྟ་ང་ཚོ་བོད་པའི་གི་གཅིག་སྒྲིལ་གྱི་གནས་བབ་འདི་ལ་དཀའ་ངལ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ཆེ་ས་ནས་བལྟས་པ་ཡིན་ན་རེད་བ་ལ་བོད་ཆོལ་ཁ་གསུམ་འདི་དབུ་ཁྲིད་གཅིག་གི་འོག་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ལ་བརྟེན་ནས་ང་ཚོ་གཅིག་སྒྲིལ་ཡོད་བསམ་ཡ་ཅིག་དྲན་གྱི་ཡོད་ལ་འདི་གི་སྤོབས་པ་འཁྱེར་གྱི་ཡོད། ཡིན་ནའི་མཚམས་མཚམས་ལ་ང་ཚོ་ནང་ཁུལ་ལ་thoughts much དེ་འདྲ་ཡོང་གི་ཡོད་རེད་པས་ཟེར་ན་སྔར་གྱི་བྱུང་མེད་པ་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་ཅིག་ད་ང་རང་ཚོ་གི་དུས་ཚོད་རང་ནང་ལ་བྱུང་རྒྱུ་འདི་ད་ད་ངས་ད་ཟེར་བ་མ་རེད་པས། 2017ནས་ཨ་ནི་འོས་བསྡུའི་སྐབས་ནས་བྱུང་སོང་བ་ལ་བལྟས་ད་ལྟ་འདི་ཡི་དངོས་འབྲེལ་རེད་བ། འདིའི་གི་མེ་རྩ་མ་སོང་ན་ཏོག་ཙམ་ཕ་གིར་དམར་ཚོ་ཚོ་བྱས་ནས་ང་ཚོ་ནང་ལ་ཏོག་ཙམ་ལྷག་བསྡད་ཤག་ཨ་ནི་འདིའི་ནང་ལ་ཐབས་སྐྱོ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། བེད་སྤྱོད་བཏང་ཡག་དེ་ཆོལ་ཁ་མིང་དེ་བེད་སྤྱོད་བཏང་གི་འདུག་བ། དེ་མ་དྲང་པ། མ་འགྲིག་པ། མ་རུང་པ་ཡིན་པ་དེ་ང་རང་ཚོ་ཚང་མས་མཁྱེན་དགོས་ཀྱི་རེད། རྒྱ་རི་སྒྲོལ་མ་ལགས་མ་འོངས་སྲིད་སྐྱོང་ལ་འཁོད་པ་ཡིན་ན་ད་ལྟ་གོང་ལ་གསུངས་པ་རེད། ད་ང་ཚོའི་ཉེ་བའི་གི་དུས་ཚོད་འདི་ནས་བྱས་བྱས་ནས་མེ་རྩ་མ་སོང་ནས་ཆུང་ཆུང་ཅིག་ལྷག་བསྡད་པ་འདི་མ་འོངས་པ་ལ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་ལ་ག་རེ་གནང་ཐུབ་ཀྱི་རེད། གཅིག་སྒྲིལ་ཟེར་ཡ་དེ་རེད་བ། གཅིག་གིས་ཁྲིད་བྱས་ནས་འགྲོ་ཡ་འདྲ་བོ་དེ་འདྲའི་ཁག་པོ་རེད། ང་རང་ཚོ་ཚང་མའི་ལ་འགན་ཡོད་རེད། ག་རེ་རེད་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ང་རང་ཚོ་ལས་འགན་ཆེ་ཤོས་གཅིག་དེ་བོད་ཆོལ་ཁ་གསུམ་དགའ་ན་དགའ་གཅིག་སྡུག་ན་སྡུག་གཅིག་གི་བསམ་བློ་དེ་ང་ཚོ་འཁྱེར་ཐུབ་དགོས་ཀྱི་རེད། གཉིས་ལྟ་ནས་བོད་ནང་གི་མི་མང་དེ་གས་དེ་སྙིང་ལ་བཅངས་བྱས་ནས་ང་ཚོ་དེ་གས་དེ་དེ་ལ་thoughts much བཤད་ན་ཕན་གྱི་འདུག་བས་བསམ་ཡ་གཅིག་རེད། ཡིན་ན་ཡང་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་ཐོག་ནས་འཕར་མ་གནང་ཐུབ་ཡག་གི་འགན་ཅིག་ཡོད་རེད་ལ་ནུས་པ་བཅས་ཡོད་ཀྱི་རེད་བསམ་བྱས་ནས་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་ད་ངས་ཀྱི་བྱེད་ཐུབ་ཡག་འདྲ་བོ་དེ་ད་ག་རེ་ཡོད་རེད་ཟེར་ན། གཅིག་དེ་འོས་བསྡུའི་ནང་ལ་ལངས་པའི་སྐབས་ལ་ཕྱོགས་རིས་ཀྱི་གཞི་རྩ་སྒང་ལ་ལངས་མ་དགོས་ཡ་འབད་བརྩོན་དེ་ང་རང་ཐབས་ཤེས་གང་ཐུབ་བྱེད་ཐུབ་ཡོད། གཉིས་པ་དེ་ལ་ཡ་གིར་སླེབས་ཚར་བ་ཡིན་ན་བཀའ་ཤག་ག་འདྲས་ཅིག་དགོས་རེད་ལབ་ན་བོད་ཆོལ་ཁ་གསུམ་གྱི་མི་མང་གི་ཐོག་ནས་བྱུང་བ་ཡིན་ན་བོད་ནང་ལོགས་ཀྱི་མི་མང་གི་ཡིན་ནའི་རེད། འོས་ཤིང་འཚམས་པ་ཅིག་དང་རང་གི་ཡིད་ཆེས་འཕེར་བ་ཅིག་དང་རང་གི་སྐུ་ཚབ་བྱེད་ཐུབ་ངེས་ཀྱི་བཀའ་ཤག་ཅིག་བྱུང་སོང་སྙམ་པ་ཅིག་ཡོང་ཐུབ་ཡག་བྱེད་ཡག་དེ་ངས་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གསུམ་པ་དེ་ལས་དོན་ག་འདྲས་ཅིག་བྱས་པ་ཡིན་ནའི་སྒྲིག་གཞི་དང་ཕྱི་གསལ་ནང་གསལ་གལ་ཏེ་ལྡོག་པའི་གི་བསམ་ཚུལ་ཅིག་སླེབས་པ་ཡིན་ནའི་དེ་གས་དེ་ལ་ཕར་གསལ་བཤད་ཞུ་དགོས་ས་ལ་གསལ་བཤད་མཉམ་རུབ་ཀྱི་ནུས་པ་བཏོན་ཐུབ་ཡག་ཅིག་གང་འགྲོ་ཐུབ་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ཐོག་ནས་ད་རོབ་ཙམ་ཞུ་བ་ཡིན་ན། ཆེ་ས་ནས་དེ་འདྲའི་མེད་འགྲོ་བསམ་གྱི་འདུག་ཨ་ནི་རྙོག་དྲ་ཡོང་ས་དེ་གའི་མང་ཆེ་དེ་སྒང་ནས་མར་ཡོང་གི་འདུག་བ། འདི་འདྲའི་གི་ཐོག་ནས་སྒང་ནས་ལས་ཀ་བྱེད་མཁན་དེ་ཚོ་གི་ཏག་ཏག་བྱས་པ་ཡིན་ན་མི་མང་སྣང་དག་ཡོད་མ་རེད་བསམ་གྱི་འདུག་འགྲིག་འགྲོ་གི་རེད་བསམ་གི། ད་དེ་ནས་ངེད་ཀྱི་ད་ལྟ་སྒྲིག་འཛུགས་དང་འཛིན་སྐྱོང་གི་གནད་དོན་ཐོག་ལ་ཡང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། འདི་ནང་ལོགས་ལ་ཡང་ད་ལྟ་ཐོག་མ་དེ་ལ་འདི་ཅིག་གསུང་གི་འདུག་བོད་མིའི་སྒྲིག་འཛུགས་འདི་ཆེ་མཐོང་ལྡན་པ་ཞིག་བཟོ་གི་ཡིན། ད་མ་འོངས་པ་ལ་ཡང་། དེ་འདྲ་གསུང་དུས་ད་ལྟའི་ཆ་ལ་ང་ཚོ་སྒྲིག་འཛུགས་ཀྱི་ཆེ་མཐོང་དང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་དོ་ཕོག་རོགས་ཅིག་ཡོད་པ་དེ་འདྲས་གཟིགས་སོང་བས། ད་དྲང་པོ་ཞུ་དགོས་རེད་བ། བསྟན་འཛིན་རྡོ་རྗེ་ལགས། མཐོང་གི་འདུག་ངས་དེང་སང་དེ་ཏོག་ཙམ་མཐོང་གི། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ད་བཀའ་བློན་གྱི་འོས་བསྡུ་ཕྱོགས་དང་འབྲེལ་ནས་ཨ་ནི་ལྷག་པར་དུ་ད་ལྟ་ད་གྲོས་ཚོགས་ཚོགས་དང་མ་ཚོགས་གནད་དོན་དང་འབྲེལ་བའི་ཐོག་ནས་གང་ཅི་འདི་གས་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན། བརྗིད་ཉམས་ལྡན་པ་ཡོད་པ་ཅིག་ལ་ལབ་ཐུབ་ཀྱི་མི་འདུག་བ། ང་ཚོ་དེ་འདྲའི་བར་ལ་མཚམས་མཚམས་ལ་བསམ་ཚུལ་མ་མཐུན་པ་དང་ཨ་ནི་དགོངས་པ་བཞེས་ཕྱོགས་མ་འདྲ་བ་ཡོང་བ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་བཅས་མ་བྱུང་བ་དེ་འདྲ་མ་རེད། ཡིན་ན་ཡང་དེ་གས་དེ་བབས་ས་ཅིག་སྒང་ལ་བབས་ཐུབ་ཡ་བྱེད་ཡ་དང་ཨ་ནི་ཕར་ཚུར་གུ་ཡངས་བྱེད་ཡ་དང་འདི་འདྲའི་སྒང་ལ་ང་ཚོ་འབད་བརྩོན་སྔོན་མ་ཡང་ཞུ་མྱོང་། དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་དེ་ལ་བཀའ་ཤག་དང་རྩིས་ཞིབ་ཀྱི་བར་ལ་བཀའ་མོལ་དེ་བྱུང་བ་རེད། ཡིན་ན་ཡང་ང་ཚོས་དེ་དམངས་གཙོ་རང་གི་ང་རང་ཚོ་གི་སྒྲོམ་གཞི་ཁོ་རང་ནང་ནས་ལམ་ཁ་ཅིག་བཏོན་བྱས་ནས་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་ནང་ལ་སོ་སོ་ཡིན་ནའི་རེད། ཚོགས་གཙོ་གཞོན་པ་གི་འགན་འཁྱེར་བསྡད་ཡོད་དེ་སྐབས་དེ་ལ། དེ་ནང་བཞིན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ རྒྱ་གར་ཁྲིམས་ཁང་ནང་ལ་ཨ་ནི་ཁྲིམས་གཏུག་བྱས་སོང་ཞེས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་དང་ཁྲིམས་དྲུང་ལས་ཁུངས་ཐོག་ནས་བློ་འཚབ་ཞེ་དྲག་གནང་རྗེས་ཨ་ནི་འདིའི་ཐོག་ལ་ད་ང་ཚོ་ཀ་བ་གསུམ་འདི་གཞུང་གཅིག་མ་རེད་པས་མཉམ་རུབ་བྱེད་ཀྱི་མེད་པས་ཟེར་ནས་བྱེད་ཕྱོགས་དང་འདི་ཚོ་ཐོག་ལ་ང་ཚོ་རིང་སོང་བྱུང་རེད། ད་མཐའ་མའི་ང་ཚོ་ཐོག་ནས་ནུས་པ་མཉམ་དུ་སྤུངས་བྱས་ནས་གནང་ཐུབ་ཡག་གི་སྒང་ལ་གོམ་པ་སྤོ་ཐུབ་པ་རེད། དེ་ཡིན་ཙང་དེ་ཚོ་ཐོག་ལ་100%་ད་ལྟ་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་ཡོང་གི་མ་རེད་ཟེར་ནས་ངས་ཞུ་ཐུབ་ས་རེད། ལགས་སོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་ཡིན། རྒྱ་སྒྲོལ་མ་ལགས་ཀྱིས་ད་ང་ཚོ་སྒྲིག་འཛུགས་སྒྲིག་འཛུགས་བྱས་བྱས་ནས་ག་ཚོད་གསུང་ནས་མ་གསུང་ནས་སྒྲིག་འཛུགས་ཀྱི་ཀ་བ་དེ་སྲི་ཞུ་ལས་བྱེད་རྣམ་པ་ཚོ་རེད་ཟེར་བྱས་ནས་གསུངས་པ་རེད། མ་འོངས་པ་ལ་ཡང་སྲིད་སྐྱོང་གི་ཞབས་སྟེགས་ཐོག་ཕེབས་པ་ཡིན་ན་ད་ང་ཚོ་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་རྒྱུན་རིང་པོ་གནས་ཀྱི་ཐོག་ལ་ཡང་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། འོས་བསྡུ་གི་བརྒྱུད་རིམ་ནས་ཡོང་མཁན་དེ་གས་དེ་སེམས་ཤུགས་ཆེ་ཡ་དང་ལྷག་བསམ་ཆེ་ཡ་དང་ཨ་ནི་གཅིག་ཡིན་པ་བཟོ་འདྲ་ཅིག་འདི་མ་རེད། རྡ་རམ་ས་ལ་ད་ལྟ་ལས་བྱེད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་གི་ཡོད་པ་དེ་ལ་ངས་དང་པོ་ཆེ་མཐོང་དང་ངོས་འཛིན་ཞུ་གི་ཡོད། ད་འཛིན་སྐྱོང་གི་ངོས་ནས་ལས་འགན་ག་རེ་ཆགས་དགོས་ཟེར་ན་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་བཟང་པོའི་གི་ཁོར་ཡུག་བསྐྲུན་ཐུབ་ཡ་དང་གནས་སྟངས་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད། ངས་ལས་བྱེད་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་མཐོང་སོང་ཟེར་ལབ་ན་ནམ་རྒྱུན་ཟ་ཡ་འཐུང་ཡ་འགྲིག་བསྡད་ཀྱི་འདུག་གོན་ཡ་ཡང་ཆེན་པོ་དེ་འདྲ་མི་འདུག་ལྷག་པར་དུ་རྡ་རམ་ས་ལ་གི་ཕོགས་ཀྱི་འབོར་ཆེན་པོ་མེད་ནས་འདི་ལ་བཅུད་ཞུགས་ཡོད་རེད། ཅིག་ཕར་བལྟས་པ་ཡིན་ནའི་ཅིག་བཅུད་རིལ་རིལ་འདྲ་བོ་ཅིག་ཆགས་ཡ། ཡིན་ན་ཡང་དཀའ་ངལ་ག་པར་འཕྲད་ཀྱི་འདུག་ཟེར་ན་སོ་སོའི་སྤུ་གུ་ཡིན་ནའི་རེད། ཚོང་ཅིག་རྒྱག་གི་ཡིན་ཟེར་ལབ་ཡིན་ནའི་རེད། དེ་ནང་བཞིན་གྱི་བཟའ་ཟླ་ཡིན་ནའི་རེད། དེ་ནང་བཞིན་ད་ཅིག་ཧོབ་ཏོ་ག་ལ་དངུལ་འབུམ་ཁ་ཤས་ཅིག་དགོས་ཀྱི་ཡོད་ན་ད་དེའི་སྐབས་དེ་ལ་དཀའ་ངལ་འདུག་དེ་འདྲས་ཀྱི་གནས་སྟངས་ཡིན་པའི་སྐབས་དེ་ལ་ཨ་ནི་སྐྱེད་མེད་ཀྱི་ཐོག་ནས་ང་ཚོ་གི་བུ་ལོན་ཕུད་ཐུབ་པ་ཅིག་ང་ཚོ་བྱེད་དགོས་ཀྱི་འདུག་བསམ་ཙང་དེ་ངས་དེ་དྲན་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ས་གནས་ས་ཐོག་རིག་གནས་རེད། ལས་ཀ་བྱེད་དེ་ངས་དེ་གས་དེ་རྒྱུན་རིང་པོ་ལས་ཀ་བྱེད་མཁན་དེ་ཚོ་ལ་ང་ཚོ་དམིགས་བསལ་ག་རེ་བྱས་འདུག་ཏན་ཏན་རིམ་བཞིན་དགོངས་པ་བཞེས་དགོས་རེད་བསམ་གི། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་རྒྱ་སྒྲོལ་མ་ལགས་སྲིད་སྐྱོང་འོས་གཞིའི་ཁོངས་སུ་ཞུགས་པའི་སྐབས་ལ་ཡ་ད་ལྟ་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་འོག་ལ་ད་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་མིའི་གྲངས་འབོར་ལ་གཞིགས་པའི་ཐོག་ནས་ས་གནས་འགོ་འཛིན་གྱི་གནས་བབ་དེ་འདྲས་ཅིག་ཐོག་ལ་དགོངས་པ་བཞེས་ཀྱི་ཡིན་གསུངས་སོང་། འདི་ད་ལྟའི་དུས་ཚོད་འདི་ལ་དགོས་ངེས་ཅན་འདྲ་བོ་ཅིག་ག་ཚོད་གཟིགས་པ་ཡིན་ན། ལགས་འོང་། ངས་བལྟས་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་ལོ་རེ་བཞིན་དུ་ཕྱི་རྒྱལ་ཁག་ལ་མི་འབོར་འདི་ང་རང་ཚོ་བོད་མིའི་མི་འབོར་འདི་མང་མང་འགྲོ་གི་ཡོད་པ་འདི་ད་ཚང་མས་གསུང་བསྡད་ཀྱི་ཡོད་རེད། ད་གསུངས་པ་འདི་དངོས་འབྲེལ་བྱས་ཆགས་བསྡད་ཀྱི་ཡོད་རེད། འདི་ལ་རིམ་པས་ཀྱི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་ཡ་ཆགས་ཀྱི་འདུག་ངས་འདི་གལ་ཆེན་པོ་མཐོང་ཡ་གི་གཙོ་བོ་རྒྱུ་མཚན་གསུམ་ཡོད། འཛིན་སྐྱོང་གི་ཁྱབ་ཚད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་གི་དངོས་གནས་དྲང་གནས་དུས་ལ་བབས་ཤག་ང་རང་ཚོ་ཕྱི་རྒྱལ་ཁག་ལ་ས་གནས་འགོ་འཛིན་མི་མང་རང་གིས་འོས་འདེམས་བྱེད་ཀྱི་ཡིན་ནའི་རེད། ལྷག་པར་དུ་ས་གནས་འཐུས་མི་ཚོགས་འདུ་དེ་འདྲའི་བསྐོ་ཐུབ་ཡག་གི་འཆར་གཞི་དེ་ང་ཚོ་བསྐྲུན་དགོས་ཀྱི་འདུག་བསམ་ཡག་དེ་བཅའ་ཁྲིམས་རིན་པོ་ཆེ་རང་ནང་ལ་དངོས་གནས་བྱས་ན་མི་འབོར་ཁ་གསལ་ཐོག་ནས་འཁོད་དེ་ཡོད་རེད། དེ་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་ས་གནས་དེ་གའི་དེའི་ནང་ལ་ཆོས་དང་རིག་གཞུང་འདི་ཚོ་ཐོག་ལ་དངོས་གནས་དྲང་གནས་ས་གནས་སོ་སོས་ཀྱི་སྤྱི་མཐུན་ཚོགས་པ་དང་ཚང་མས་ཀྱི་ཐུགས་འགན་བཞེས་བསྡད་ཀྱི་ཡོད། འདི་གས་དེ་རེ་གུ་ལེཊ་འདྲ་བོ་ཅིག་བྱས་ནས་གནང་ཐུབ་ཡག་དང་། ད་ས་གནས་ས་འཐུས་འདི་གས་དེ་ག་རེ་རེད་ལབ་ན་སྤྱི་མཐུན་ཚོགས་པ་ཡོད་བཞག་པ་འདི་གས་དེ་རང་ས་འཐུས་ཀྱི་ངོ་བོ་ལ་ངོས་འཛིན་བྱས་དང་མ་བྱས། ད་འདི་ཚོའི་ཐོག་ལ་གནང་ཕྱོགས་ག་འདྲ་དགོས་ཀྱི་ཡོད་མེད་དེ་བཀའ་མོལ་གནང་དགོས་ཡ་ཆགས་བསྡད་ཀྱི་འདུག་གཅིག་དེ་རེད། གཉིས་པ་ཐོག་ལ་ད་ལྟ་དོན་གཅོད་ལས་ཁུངས། དོན་གཅོད་ལས་ཁུངས་དེ་གས་དེ་ཡིན་ནའི་རེད། བཙུགས་ཡག་འདྲ་བོ་དེ་རྒྱལ་ཁབ་ག་བ་ལ་དོན་གཅོད་ཡོད་པ་ཡིན་ནའི་དེའི་རྒྱལ་ཁབ་ནང་ལ་གྲོས་ཚོགས་རེད། གཞུང་རེད། ཁོ་རང་ཚོ་ལ་ཞུ་གཏུག་བྱེད་མཁན་དང་འབྲེལ་བ་བྱེད་མཁན་དང་། དེའི་ལས་དོན་གཙོ་བོ་འདྲ་བོ་ཅིག་དོན་གཅོད་ག་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་མི་འབོར་མང་རུ་མང་རུ་ཕྱིན་ནས་དོན་གཅོད་ལས་ཁུངས་ང་རང་ཚོའི་ནང་ཁུལ་གྱི་དུས་ཚོད་དེ་མང་ང་ཅིག་དང་ཨ་ནི་གཞན་ལས་ཀ་དེ་ལ་ཉུང་ང་འགྲོ་གི་ཡོད་པ་དེ་འདྲའི་ཅིག་གི་བསམ་ཚུལ་ཅིག་དང་ཨ་ནི་གསུང་མཁན་རང་དེ་འདྲ་འདུག་དེ་ཡིན་ཙང་ཨ་ནི་དོན་གཅོད་ལས་ཁུངས་དེ་དོན་གཅོད་རང་གི་ངོ་བོ་ཅིག་དང་ཨ་ནི་ས་གནས་ཀྱི་འཛིན་སྐྱོང་བྱེད་ཡ་དེ་ང་རང་ཚོ་སོ་སོས་ཀྱི་འོས་བསྡུ་བྱས་བཞག་ནས་ཡིན་ནའི་རེད། འོས་ནས་བཏང་པ་ཡིན་ནའི་རེད། དེ་འདྲའི་ཅིག་གི་སྒྲོམ་གཞི་ཅིག་སླེབས་ཀྱི་རེད། གང་བྱས་མ་བྱས་ང་རང་ཚོ་ལ་ཡོད་བཞག་པའི་གི་ནུས་པ་དེ་གས་དེ་མཉམ་རུབ་སྤུངས་ཐུབ་ཡ། སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་གནས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་འདིའི་ཐོག་ནས་གལ་སྲིད་ང་ཚོ་ད་མ་འོངས་པ་ལ་ཕྱི་རྒྱལ་ཁག་ལ་ཡ་དོན་གཅོད་ཡོད་བཞིན་པའི་གི་སྐབས་འདི་འདྲའི་ཅིག་གི་ཐོག་ལ་ཡ་ད་ང་ཚོ་ས་གནས་གཞིས་འགོ་དང་ས་འཐུས་འདི་འདྲའི་བཙུགས་གནང་པ་ཡིན་ན་ཡང་ཁོང་ཚོའི་གི་འགྲོ་གྲོན་དེ་ཚོའི་ཐོག་ལ་ཡང་ང་ཚོ་སྒྲིག་འཛུགས་ཀྱིས་བདག་གཉེར་བཞིན་པ་ཅིག་གནང་ཐུབ་ཀྱི་རེད་པས། དཔེར་ན་ང་ཚོ་ད་ལྟའི་ཆ་ལ་སྒྲིག་འཛུགས་ཀྱི་འགྲོ་གྲོན་ཕོན་ཆེན་པོ་གཅིག་དོན་གཅོད་ལས་ཁུངས་ཁག་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་བ། ད་རང་རེད། བསྟན་འཛིན་རྡོ་རྗེ་ལགས། ད་ལྟ་ཨ་རི་ལྟ་བུ་འདྲ་བོ་ཅིག་ང་ཚོ་ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན་རེད་བ། ཨ་རི་ནང་ལ་ང་ཚོ་ད་ལྟ་ཨ་རི་དོན་གཅོད་ལས་ཁུངས་ཡོད་ས་དེ་ཝ་ཤིང་ཊོན་ཌི་སི་ཆགས་བསྡད་ཡོད་རེད། ཡིན་ན་ཡང་བར་ལ་ལས་བྱེད་ཅིག་ ཡིན་པ་ལ་སྐོར་སྐྱོད་བྱས་བྱས་ནས་བདུན་ཕྲག་ནང་ལ་ཡོང་གི་འདུག་མི་འདུག་ག་ཚོད་བདུན་ཕྲག་གཅིག་ནང་ལ་ག་ཚོད་སླེབས་ཡོད་འདུག་མི་འདུག་ལབ་ཅིག་ཡོད་བསྡད་ཀྱི་ཡོད་རེད། དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེའི་གི་འགྲོ་སོང་ལས་ལྷག་ག་ཅིག་ས་གནས་འགོ་འཛིན་གྱི་སྒང་ལ་འགྲོ་གི་རེད་བསམ་པ་ཅིག་ངས་མཐོང་གི་མེད། ས་འཐུས་ཡིན་པས་ན་ས་འཐུས་ཚོགས་ས་ཅིག་མ་གཏོགས་དུས་རྒྱུན་དུ་ནས་ཡོད་མ་རེད། ད་དེ་ཚོ་ཅིག་གི་ཐོག་ནས་སྒྲོམ་གཞི་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཕུགས་རྒྱང་རིང་པོ་ཐོག་ལ་ཕན་ཐོགས་འདུག་དང་མི་འདུག་ག་འདྲ་རེད་ཤག་ཟེར་ནས་སྦྱང་བཤད་དཀའ་སྡུག་ཏུ་མང་ང་ཡོང་གི་རེད་བསམ་གྱི་འདུག་ཕྱི་འབྲེལ་གྱི་སྡེ་ཚན་ནང་ལོགས་ལ་ཡང་འདི་ཅིག་འཁོད་བསྡད་ཀྱི་འདུག་མ་འོངས་པ་ལ་དོན་གཅོད་ལས་ཁུངས་ཁག་ལ་ཡང་བུད་མེད་50%ལྷག་ཅིག་བསྐྱོད་གནང་གི་ཡིན་གསུངས་ཤག་འདི་མ་འོངས་པ་ལ་ཅིག་དོན་འབྲས་ག་འདྲ་ར་ཅིག་སོན་གྱི་རེད་བསམ་ནས་དགོངས་པ་བཞེས་པ་ཅིག་ན། 100%་100་བསྟན་འཛིན་རྡོ་རྗེ་ལགས། གང་ཡིན་ཟེར་ན་ངས་འདིའི་ནང་ལ་རིམ་བཞིན་ཨ་ནི་བུད་མེད་50%ལྷག་ཡོང་ཡ་ལ་རིམ་བཞིན་ཞུ་ཡ་དེ་ག་རེ་རེད་ཟེར་ན་ལོ་5གི་ནང་ལ་རིམ་པ་བྱས་ནས་བསྐོ་བཞག་བྱས་ནས་ཨ་ནི་50%ཡོང་པ་ཅིག་བྱེད་ཀྱི་ཡིན་ཞུ་བར་མ་གཏོགས་ད་ལྟ་དངོས་གནས་དྲང་གནས་ཕྱག་ལས་གནང་ཐུབ་མཁན་གནང་བསྡད་མཁན་དེ་ལས་རྗེས་སུ་ཡི་རང་ཞུ་གི་ཡོད། ཕོ་མོ་འདྲ་མཉམ་རེད་ལ་ཕོ་ཡིན་པ་བྱས་ནས་ཕུད་ཡ་ད་གང་ལ་ཡོད། ད་ལྟ་ཁོ་དུས་ཚོད་རྫོགས་པ་དང་དེ་འདྲ་བྱུང་བའི་སྐབས་དེ་ལ་ཨ་ནི་ང་ཚོ་ཏན་ཏན་རང་ངའི་རྣམ་དཔྱོད་ལྡན་པའི་བུད་མེད་འདུག་ཞེས་བྱས་ནས་ངས་མཐོང་བསྡད་ཀྱི་འདུག་བསྐོས་པ་ཡིན་ན་སང་ཉིན་རང་བསྐོས་ཆོག་ཆོག་ཡོད་པ་བུད་མེད་50%ངས་མཇལ་གྱི་འདུག་ཁོ་རང་ཚོ་དཔེར་ན་ཆ་བཞག་ན་ངའི་བསམ་ཡག་ལ་སྲིད་སྐྱོང་ཡིན་ན་བུད་མེད་ཅིག་སླེབས་པ་ཡིན་ན་ད་ལས་ཅིག་གཟིགས་གནང་དང་གཞན་དང་མ་འདྲ་ཅིག་གི་ནུས་པ་སྟོན་ཐུབ་རེད་བསམ་པ་ནང་བཞིན་གྱི་ཕ་གིའི་དོན་གཅོད་ནང་ལ་བུད་མེད་སླེབས་པ་ཡིན་ན་ཞུ་གཏུག་བྱེད་ཡག་དང་མི་མང་གི་དཀའ་ངལ་ལྟ་ཡག་དང་སྤྱི་ཡོངས་ཀྱི་མཐུན་སྒྲིལ་བཞག་ཡག་དང་མཉམ་རུབ་ཡོང་ཡག་དང་དེ་ཚོ་ཚང་མ་ཐོག་ལ་ཕན་ནུས་ཐོགས་པ་ཅིག་ཡོང་པ་ཅིག་ངས་རེ་བ་བྱེད་ཀྱི་ཡོད་མ་གཏོགས་ཡང་བུད་མེད་ཡིན་པ་ཙམ་གྱིས་བསྐོས་པ་རེད་ཞུ་གི་མེད། ད་ལྟ་ཕྱི་འབྲེལ་གྱི་ལས་དོན་ནང་ལོགས་ལ་ཡང་མ་འོངས་པ་ལ་ཕྱི་འབྲེལ་ནང་ལོགས་ལ་ཁྱད་ལས་པའི་གི་ཚོགས་ཆུང་ཅིག་བཙུགས་གནང་གི་ཡིན་གསུངས་ཤག་འདི་ང་ཚོ་ད་ལྟ་སྒྲིག་འཛུགས་ནང་ལོགས་ལ་ཡོད་བཞིན་པའི་གི་སྲི་ཞུ་ལས་བྱེད་ནས་སྒྲུབ་དགོས་རེད་པས། ཡང་ཕྱི་ལོགས་ནས་འདེམས་སྒྲུག་གནང་གི་རེད། དེ་འདེམས་སྒྲུག་དེ་ག་འདྲས་གནང་གི་རེད། ཕྱི་འབྲེལ་ལས་ཁུངས་འདི་ང་ཚོ་ཆབ་སྲིད་ཀྱི་གལ་གནད་ཆེ་ཤོས་ཀྱི་ད་ལྷན་ཁང་གཅིག་དང་ཨ་ནི་ཚོགས་ཆུང་འདིའི་ནང་ལ་ལྷན་ཁང་འདི་དང་དམིགས་བསལ་འབྲེལ་བ་ཡོད་རྒྱུ་གི་ཟུར་པ་ཡོང་གི་རེད། བོད་པའི་གི་སྒྲིག་འཛུགས་ནང་ལ་མེད་པ་ཡིན་ནའི་གི་ཕྱི་སྲིད་དང་ཨ་ནི་ཕྱི་འབྲེལ་དང་འབྲེལ་བ། དྲིལ་བསྒྲགས་དང་འབྲེལ་བའི་གི་ལས་དོན་གནང་མཁན་གྱི་ཨ་ནི་གང་ཟག་བོད་པ་མིན་མཁན་གྱི་ཡོང་སྲིད་ཀྱི་རེད། ལྷག་པར་དུ་ད་ལྟ་ངས་ག་རེ་མཐོང་བསྡད་ཀྱི་འདུག་ཞུས་པ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལ་ཉི་མ་གཅིག་ལས་ཀ་བྱེད་མ་མྱོང་བ་ཡིན་ནའི་གི་ཅིག་ཕྱི་འབྲེལ་གྱི་ལས་དོན་ཁག་དང་དྲིལ་བསྒྲགས་ཀྱི་ལས་དོན་ཁག་དང་ཨ་ནི་འདི་ཚོ་ཐོག་ལ་ཡང་ཁོ་རང་ཚོ་གི་ཡང་རྣམ་དཔྱོད་འདི་འདྲའི་བཏང་ཐུབ་ཡ་འདི་འདྲའི་ཡོད་ས་རེད། འདི་འདྲས་ཀྱི་མི་སྣ་སྒྲུག་ཡ་ཡིན་ཞུ་ཡ་ཡིན། ལགས། དེ་ནས་ང་ཚོ་ཤེས་ཡོན་ཐོག་ལ་བཀའ་འདྲི་ཞུ་གི་ཡིན། ཤེས་ཡོན་གྱི་དོན་ཚན་དང་པོ་དེ་ལ་ད་ལྟ་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བ་ཡོད་པའི་ཆ་ནས་ད་ལྟ་ང་ཚོ་ད་ལྟ་ཡོད་བཞིན་པའི་གི་དཔེ་སྟོན་སློབ་གྲྭ་གཉིས་འདི་རྒྱ་སྐྱེད་གནང་གི་ཡིན་གསུངས་ཤག་ད་འདིའི་ཐོག་ལ་དེ་སྔ་ཡིན་ནའི་དགོངས་ཚུལ་ག་ལ་གང་འཚམ་ཕེབས་བསྡད་པ་རེད། མ་འོངས་པ་ལ་རྒྱ་སྒྲོལ་མ་ལགས་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་འདིའི་ཐོག་ལ་དོན་དངོས་ལག་བསྟར་གྱི་ཐོག་ནས་ཅིག་འཆར་གཞི་ར་ཅིག་ག་འདྲས་ཡོད་ན། ས་ཆ་དེ་ཚོ་གཏན་འབེབས་ར་ཅིག་ཡོད་ན་ད་ལྟའི་ཆ་ལ། ངས་ས་ཆ་གཤོང་གསེབ་ཀྱི་ས་ཆ་དེ་མཐོང་གི་ཡོད་རེད། དེ་ས་ཆ་དེ་ཡག་པོ་ཡོད་རེད། དེ་ཡིན་ཙང་ཕ་གིའི་ཆགས་སྟངས་དང་དེ་ཚོ་ཡག་པོ་ཡོད་རེད། ད་ང་ཚོ་ལམ་ཁ་ཅིག་ཡོད་རེད་བ། ལམ་ཁ་དེ་ཡ་གི་ནས་ད་ལྟ་མེག་ལོར་ནས་མར་ཡོང་ས་ལམ་ཁ་དེ་ཨོ་ཙི་ཡོད་རེད། ཨ་ནི་ལས་ཤག་ཅིག་ཕ་གིར་ཡོད་རེད། ད་ཡིན་ནའི་ཕ་གིར་ང་ཚོ་ས་ཁུག་ཆེན་པོ་ཡོད་རེད། དེ་ཡིན་ཙང་རྒྱ་སྐྱེད་བཏང་པ་ཡིན་ནའི་གི་བཏང་ས་གི་ས་ཆ་ང་རང་ཚོ་ལ་ཡོད་སྐྱོ་དེ་བེད་སྤྱོད་བཏང་ན་བསམ་བསམ་འདྲ་ཅིག་བསྡད་ཀྱི་ཡོད། འདི་ནང་ལོགས་ལ་ད་ལྟ་གོང་ས་མཆོག་གིས་ཡང་ལྟ་གྲུབ་སློབ་གཉེར་གནང་ས་འགོ་བཙུགས་ཀྱི་ཡིན་གསུངས་ཤག་དེ་དཔེ་སྟོན་སློབ་གྲྭ་ནང་ལོགས་ལ་གསུང་གི་ཡོད་རེད་པས། ཡང་འདི་ལོགས་སུ་ཆགས་ཀྱི་ཡོད་རེད། རེ་བ་བྱེད་ཡ་ལ་མཐའ་མཚམས་ཀྱི་ད་མཐའ་མཚམས་ཟེར་ནས་མི་འདུག་གཞིས་ཆགས་ཅིག་ནང་ལ་བཙུགས་ཐུབ་ན་བསམ་གྱི་ཡོད། གཞིས་ཆགས་ཅིག་ནང་བཙུགས་ཐུབ་ཡོད་ན་ཨ་ནི་གཞིས་ཆགས་དེའི་གི་ཁོར་ཡུག་ལ་ཕན་པ་བྱས། དེའི་ནང་ལ་སྦྱང་བཤད་བྱེད་མཁན་ཡོང་མཁན་དེ་གས་གཞིས་ཆགས་ཀྱི་གནས་སྟངས་དེ་ཚོ་ཐོག་ལ་ཏོག་ཙམ་ཤེས་པ་ཅིག་ཡོང་ཐུབ་ན་བསམ་བསམ་འདྲ་བོ་བྱས་བྱས་ནས་ད་དེ་ཚོའི་ནང་ལ་པེབ་དང་དེ་ཚོ་ཡི་འབྲེལ་བ་ཆགས་བསྡད་ཀྱི་རེད། དེ་ཚོ་ཡིན་ཙང་ད་ལྟ་བལྟས་པ་ཡིན་ན་མཐའ་མཚམས་ཀྱི་གཞིས་ཆགས་དཔེར་ན་བྱང་ཤར་ཁུལ་ལ་ང་ཚོ་ས་ཡོད་རྒྱུ་གི་གཞིས་ཆགས་དེ་འདྲ་ཡོད་རེད། དེ་འདྲའི་ནང་ལ་ད་ད་ལྟ་ཡོད་ས་དེ་གའི་དེ་ལ་ཚང་མ་འཛོམས་བྱས་ན་ཆོ་མི་འདུག་ད་དེ་ང་ཚོ་ཏོག་ཙམ་བཀྲམ་ཐུབ་ན་བྱས་རེད། དེ་འདྲའི་འདྲ་བོ་ཅིག་དྲན་གྱི་ཡོད། དེ་ནང་བཞིན་བན་དྷ་ར་གཞིས་ཆགས་ནང་ལ་ཡིན་ནའི་བསམ་བློ་བཏང་ཆོག་གི་འདུག་བསམ་བསམ་འདྲ་བོ་ཅིག་ད་གཞིས་ཆགས་ཁ་ཤས་ཅིག་མངའ་སྡེ་འདིའི་གི་གནས་སྟངས་དང་མང་པོ་ཅིག་ལ་འབྲེལ་བ་ཆགས་ས་རེད། དེ་ཡིན་ཙང་ངས་འདིའི་ཐོག་ལ་100%གཞིས་ཆགས་འདི་ཡིན་ཟེར་ནས་ངས་དེ་རིང་ཞུ་ཐུབ་ཀྱི་མི་འདུག་དེ་གཞིས་ཆགས་ཅིག་གི་ནང་ལོགས་ལ་བསམ་བློ་བཏང་གི་ཡོད་ཞུ་ཡ་ཡིན། ལགས། རྒྱ་སྒྲོལ་མ་ལགས་ཀྱིས་ད་ལྟ་གཞི་རྩའི་ལྟ་གྲུབ་ནང་ལོགས་ལ་རྒྱལ་ཞེན་ཟེར་ཡ་ཅིག་གསལ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་འདི་དང་འབྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ། ད་ལྟ་ང་ཚོ་སློབ་གྲྭ་ཁག་ལ་ཡོད་བཞིན་པའི་གི་རྒྱལ་རབས་ཀྱི་བསླབ་གཞི་འདི་གའི་ལ་ཡ་ད་ཅིག་བསྐྱར་བཅོས་ཤིག་གནང་གི་ཡིན་གསུངས་ཤག་དེ་སྤྱིར་བཏང་ང་ཚོ་ད་ལྟ་རྒྱལ་རབས་ཅིག་བསླབ་པའི་བསླབ་བསྡད་ཀྱི་ཡོད་རེད་བ། ད་དེ་འདི་ང་རང་གི་མི་ཚེ་ནང་ལ་ཚོར་སྣང་བྱུང་རྒྱུ་ཅིག་ང་རང་ཆུང་ཆུང་དུས་ལ་སློབ་གྲྭར་ཡོད་པའི་སྐབས་ནས་ ད་ཅིག་བསམ་བློ་ཕར་བཏང་པ་ཡིན་ནའི་རེད། དུས་ད་ལྟ་ཡིན་ནའི་ངས་ང་རང་ཚོ་ཀློག་དེབ་འདི་གའི་དེ་ཁ་ཕྱེ་བྱས་བལྟ་བའི་སྐབས་དེ་ལ་ངས་ག་རེ་མཐོང་གི་འདུག་ལབ་ན། ང་ཚོས་ཀྱི་སྔར་བྱུང་བའི་གི་ལོ་རྒྱུས་འདི་ཚོ་མར་བསླབ་གནང་གི་འདུག་དེ་ཡིན་དང་ཡིན་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟའི་སྐབས་ལ་ང་ཚོའི་གནས་སྟངས་ཆགས་སྟངས་ཆགས་ལུགས་ག་འདྲ་རེད། རྒྱ་མིས་ཀྱི་སྡུག་པོ་བཏང་པ་ཡིན་ན་ང་ཚོ་བཏང་སྟངས་དེ་ག་འདྲ་བཏང་ཡོད་རེད། པཎ་ཆེན་རིན་པོ་ཆེ་གཙོ་བྱས་པའི་གི་ད་བོད་ནང་གི་ད་ལྟ་བར་དུ་ང་ཚོ་གནང་སྟངས་ག་འདྲ་བྱས་ཡོད་རེད། འདི་གས་དེ་ཚང་མ་གི་ང་ཚོས་ཀྱི་བསླབ་དགོས་ཡ་ཅིག་དང་ང་རང་ཚོ་སྤུ་གུ་ཚོ་གི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་བྱུང་པ་ཡིན་ན་རང་བཞིན་གྱི་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་ཅིག་དང་སོ་སོའི་གི་གནས་སྟངས་དེ་སོ་སོའི་ནང་གི་གནས་སྟངས་སོ་སོའི་རྒྱལ་ཁབ་ཀྱི་གནས་སྟངས་དེ་ར་འཕྲོད་པ་གསལ་པོ་ཅིག་ཤེས་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་ཡོད་ལ། འདི་གས་དེ་ངེས་པར་དུ་ད་ཕ་གའི་བཅུག་སྟངས་འདི་སྤུ་གུ་གི་ལོ་ཚད་དང་དེ་ཚོར་བལྟས་བྱས་ནི་གནང་དགོས་ཡ་ཅིག་ཆགས་ཀྱི་རེད་བ་ལ། ད་ལྟ་ཤེས་ཡོན་ནང་ལོགས་ལ་ད་དོན་ཚན་མང་པོ་ཞིག་འཁོད་བསྡད་ཀྱི་འདུག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་སློབ་ཕྲུག་གི་སློབ་ཡོན་རེད། ད་ག་ནང་བཞིན་དམིགས་བསལ་གྱི་ས་མིག་ཐོབ་ཐབས་ད་དེ་འདྲས་མང་པོ་ཅིག་འཁོད་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་ང་ཚོ་སློབ་གྲྭ་ནང་ལ་འབྲེལ་བ་ཡོད་པའི་ཐོག་ནས་ད་དགོངས་ཚུལ་ཡོངས་གྲགས་གཅིག་དེ་ད་ང་ཚོའི་སློབ་གྲྭ་ཁག་སྟོང་པ་ཆགས་འགྲོ་གི་འདུག་སོང་ཙང་སློབ་གྲྭ་དེ་གའི་ཟླ་སྒྲིལ་བཏང་ཡ་གི་དུས་ཚོད་ལ་སླེབས་འདུག་ཟེར་བྱས་ནས་གསུང་གི་ཡོད་རེད། དེ་སྔ་ང་ཚོས་བཀའ་འདྲི་ཞུ་སའི་སྲིད་སྐྱོང་འོས་མི་ཁག་ཅིག་གིས་ཡིན་པ་ཡིན་ན་མ་འོངས་སློབ་གྲྭ་15་དང་20་བར་ལ་ཚད་བཀག་བཟོ་གི་ཟེར་ཡ་དེ་འདྲས་གསུངས་སོང་། རྒྱ་རི་སྒྲོལ་མ་ལགས་ཀྱིས་འདིའི་ཐོག་ལ་དགོངས་པ་ག་འདྲས་རོགས་ཅིག་བཞེས་ཀྱི་ཡོད་ན། ངས་བསམ་ན་ད་ལྟའི་བར་དུ་ལ་གནང་ཕྱོགས་ག་འདྲས་གནང་ཡོད་ནའི་འདི་ནང་བཞིན་འགྲོ་དགོས་ཡ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་མ་གཏོགས་གློ་བུར་དུ་འགྱུར་འགྲོས་ཆེན་པོ་ཅིག་བཏང་བ་ཡིན་ན། བཏང་ཡག་གི་གནས་སྟངས་འདྲ་བོ་ཅིག་ག་འདྲས་ཆགས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་ངས་མཐོང་གི་འདུག་ད་ལྟ་བཙན་བྱོལ་ནང་ལ་སློབ་གྲྭ་ཡོད་མཁན་དེ་64བརྩི་གི་ཡོད་རེད་བ་ལ། ད་ཤེས་རིག་ལས་ཁུངས་64དེ་གི་འཛིན་སྐྱོང་བྱེད་ཡ་དེ་འཛིན་སྐྱོང་དེ་ད་ཅིག་མ་འདྲ་བ་གི་ནི་ཁུངས་ཟེར་ནས་མི་འདུག་ད་རིམ་པ་ལྔ་ཅིག་གི་ཐོག་ལ་གནང་གི་ཡོད་རེད། ད་TCVརེད། ད་ང་རང་ཚོ་ངས་འགྲེལ་བཤད་རྒྱག་དགོས་མ་རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་སམ་བྷོ་ཊ། སམ་བྷོ་ཊ་གི་ཐད་ཀར་འཛིན་སྐྱོང་བྱེད་ཡ་སློབ་གྲྭ་དེ་29རེད། ད་29དེ་ག་པར་འདུག་གཟིགས་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་མང་ཆེ་དེ་ང་ཚོ་གཞིས་ཆགས་སོ་སོའི་ནང་ལ་ཡོད་རེད། ཁ་ཐོར་ལ་ཡོད་པའི་གི་སམ་བྷོ་ཊ་སློབ་གྲྭ་དེ་གལ་ཏེ་ངས་དྲན་ཚད་དྲན་ཡ་དེ་ཏག་ཏག་ཡིན་པ་ཡིན་ན། མ་ན་ལི་ལ་སློབ་གྲྭ་གཅིག་དང་ཤི་ལོང་ལ་སློབ་གྲྭ་གཅིག་ཡོད་རེད། ད་ཟླ་སྒྲིལ་གནང་བ་ཡིན་ན་ད་དཔེར་ན་ཨོ་རི་ས་ལ་ཡོད་མཁན་འདི་སྒོ་བརྒྱབ་བྱས་ནི་ཨ་ནི་བན་དྷ་ར་དང་མཐུད་པ་བྱེད་དགོས་རེད། ད་དེ་ཚོ་ཏོག་ཙམ་དཀའ་ངལ་ཆགས་མེད་འགྲོ་བསམ་གྱི་འདུག་ད་གང་ཅི་ངས་ཞུ་ཡ་དེ་དེ་ཚོ་ཚང་མ་ཞིབ་ཚགས་པོ་བྱས་ནས་གཟིགས་དགོས་ཡ་ཕན་ཐོགས་ཡོད་ཡ་ཅིག་ཡིན་ན་ཡིན་དང་ཡིན། ནང་སྲིད་ཀྱི་ནང་ལོགས་ལ་ད་ཐོག་མ་དེ་འདི་ཆགས་བསྡད་ཀྱི་འདུག་དེ་སྔ་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་པའི་བོད་མི་ཚོ་ལ་ཡང་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014ཟེར་ཡ་འདི། ད་སྲིད་བྱུས་འདི་ཡིན་པ་ཡིན་ན་བར་སྐབས་མངའ་སྡེ་མང་པོ་ཅིག་གི་ནང་ལོགས་ལ་མངའ་སྡེ་གཞུང་གིས་གཏན་འབེབས་གནང་བྱས་ལག་བསྟར་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ཡིན་པ་ཡིན་ནའི་མངའ་སྡེ་ཁག་ཅིག་གི་ནང་ལོགས་ལ་ཡང་དོན་དངོས་ལག་བསྟར་ཐོག་ལ་ཡང་ད་ལྟ་ཡིན་ནའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། སྲིད་བྱུས་ཀྱི་དོན་ཚན་ཁག་འདི་ཐོག་ལ་མ་འོངས་པ་ལ་ཡང་ཅིག་ལག་བསྟར་ཐུབ་ཡ་ཐོག་ལ་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། འབྲས་ལྗོངས་འདྲ་བོ་ཅིག་ལ་ཡིན་ན་ང་ཚོ་Rehabilitation Policyའདི་ཕན་ཐོགས་བྱུང་ཡོད་རེད། ད་ལྟ་ཡིན་ནའི་གི་ཆ་ཚང་པ་ཅིག་གི་དཀའ་ངལ་ད་ལྟའི་སེལ་ཐུབ་མེད་པ་ཅིག་ཆགས་བསྡད་ཤག་ངས་ད་ལྟ་Rehabilitation Policyསྒང་ཏོག་ནས་གཏན་འབེབས་བྱས་བཞག་རྒྱུ་དེ་ངས་ཅིག་མཇལ་བྱུང་། ད་དེ་ཚོ་ཐོག་ལ་གི་མི་མང་ལ་དངོས་གནས་དད་པའི་སེམས་པའི་ཐོག་ནས་འགྲོ་ཐུབ་པ། ལྷག་པར་དུ་ད་ད་ལྟ་རྡ་རམ་ས་ལ་ཅིག་ཡིན་པ་ཡིན་ནའི་གི་མངའ་སྡེ་གཞུང་གི་ཐོག་ནས་ཨ་ནི་ཧི་མ་ཅལ་མངའ་གཞུང་བོད་མིའི་ལྟ་སྐྱོང་སྲིད་བྱུས་བྱས་ནས་གཏན་འབེབས་གནང་ཡོད་རེད། ད་ལག་བསྟར་སྒང་ལ་ད་ལྟ་དཔེར་ན་ཊི་པ་རོ་ཌི་དང་དེ་ནས་ཕར་ནས་ཡར་བརྩིས་པ་ཡིན་ན་མི་མང་མང་པོ་ཅིག་གི་སྡོད་ཁང་དེ་ག་དེ་རྒྱ་གར་གཞུང་གི་སྲིད་བྱུས་དགོངས་དོན་བོ་ཡར་བྱས་ནས་རེད་བ། ས་ཆ་དེ་གནང་ཡག་གི་སྲིད་བྱུས་ཅིག་ཡོད་རེད། ཡིན་ནའི་ལག་བསྟར་དངོས་སུ་བྱུང་ཐུབ་ཡོད་རེད་ཟེར་ན་བྱུང་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་གི་ནས་མཇུག་སྣོན་བྱེད་དགོས་ས་མང་པོ་ཡོད་རེད་ཞུ་ཡ་ཡིན། མཉམ་འབྲེལ་གྱི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་པ་ལ་ལོ་ལྔའི་ནང་ལོགས་ལ་མཉམ་འབྲེལ་གྱི་ལས་དོན་ནང་ལོགས་ལ་གྲུབ་འབྲས་སྟོན་ཡ་ཡོད་སྐྱོར་ཅིག་བཟོ་གི་ཡིན་གསུངས་ཤག་སྤྱིར་བཏང་རྒྱ་རི་སྒྲོལ་མ་ལགས་ཀྱིས་འདུག་ཕྱི་བལྟས་ཤིག་བལྟས་པ་ཡིན་ན་མཉམ་འབྲེལ་དེ་གའི་ཐོག་མའི་གི་ང་ཚོས་ད་གི་དགོས་པ་རྒྱུ་མཚན་ཅིག་ལ་དམིགས་བྱས་བཙུགས་པ་ནང་བཞིན་གྱི་ལས་དོན་ཐོག་ལ་ཡ་གོམ་པ་སྤོས་ཐུབ་མེད་པ་དེ་འདྲའི་གཟིགས་ཀྱི་ཡོད་ན། དེ་ངས་ཁ་ས་གོམ་པ་སྤོ་ཐུབ་མེད་པ་ཅིག་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་ཞུ་ཡ་ཡིན། དུས་ཚོད་གཅིག་ལ་ཨ་ནི་མཉམ་འབྲེལ་ད་ག་རང་གི་ཐོག་ནས་ང་ཚོ་ས་གནས་འགོ་འཛིན་ལས་ཁུངས་སྐྱོང་ཟེར་ནས་མི་འདུག་ས་གནས་འགོ་འཛིན་གྱི་མཉམ་འབྲེལ་སྐྱོང་ཟེར་ནས་མི་འདུག་དེ་གཉིས་གཉིས་དབྱེ་འབྱེད་བྱེད་མ་ཐུབ་པའི་གི་ཨ་ནི་ཁོ་རང་ནུས་པ་གཅིག་སྒང་ལ་བསྡད་ཡོད་པའི་གི་གནས་སྟངས་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐུགས་འགན་བཞེས་པའི་སྐབས་དེ་ལ་འགྱུར་བ་ཆེན་པོ་གཅིག་གནང་ཡོད་རེད། འགྱུར་བ་དེ་གནང་རྒྱུ་དེ་གི་ཐོག་ནས་ད་ད་ལྟ་ ང་ཚོ་བལྟས་པ་ཡིན་ན་གི་དངོས་གནས་དྲང་གནས་ཀྱི་མཉམ་འབྲེལ་དེ་གས་དེ་ཡུལ་ཁྲིམས་དགོངས་དོན་ཤེས་རྟོགས་མི་མང་རང་གི་ཐོག་ནས་འོས་འདེམས་བྱས་བཞག་པའི་གི་ཁོ་རང་ཚོའི་སྐུ་ཚབ་ཀྱི་ཐོག་ནས་ཉིན་རེ་གི་འཛིན་སྐྱོང་དང་ལས་དོན་བྱེད་ཕྱོགས་དེ་གས་དེ་ཡིན་ནའི་རེད་ཕེབས་བསྡད་ཀྱི་ཡོད་རེད། ངས་ད་ལྟ་ཞུ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན་ཡར་རྒྱས་ལ་མཐའ་མེད་པ་རེད། ལྷག་པར་དུ་ང་ཚོ་གཟིགས་པ་ཡིན་ན་ས་ཆ་སྟོང་པ་བཞག་རྒྱུ་མི་འདུག་ཞིང་ས་སྟོང་པ་མ་བཞག་ཟེར་ནས་ཞིང་ས་སྟོང་པ་མ་བཞག་ཟེར་གྱི་ཡོད་རེད། ད་ཞིང་ས་དེའི་སྒང་ལ་སོ་ནམ་པ་གཅིག་གིས་དཀའ་ལས་བརྒྱབ་བྱས་ནས་མཐའ་མའི་གི་འབྲས་བུ་ཐོག་ལ་ཁོ་ལ་ལོ་གཅིག་ལ་ཡོང་འབབ་ག་ཚོད་ཡོང་ཐུབ་ཀྱི་ཡོད་རེད། གལ་ཏེ་ང་སྲིད་སྐྱོང་བྱེད་ཡ་གོ་སྐབས་ཅིག་རག་པ་ཡིན་ན་འདས་པའི་གི་ལོ་4་ནང་ལ་ངས་ཀྱི་ད་དུས་ཚོད་ག་ལ་གང་འཚམ་ཅིག་ཨ་ནི་ཅིག་སོ་ནམ་གྱི་འགྲོ་སྟངས་ལྷག་པར་དུ་རྒྱ་གར་གྱི་ད་ལྟ་གཞུང་གི་སོ་ནམ་གྱི་མཐུན་རྐྱེན་སྦྱར་སྟངས། མཉམ་འབྲེལ་ཁག་གི་ལས་དོན་བྱེད་སྟངས་དེ་ཚོ་ཐོག་ལ་ངས་དམིགས་བསལ་དོ་སྣང་ཅིག་བྱས་བསྡད་པ་ཡིན། དེ་ཡིན་ཙང་ངས་ད་ལྟ་ག་རེ་བསམ་གྱི་འདུག་ལབ་ན་ད་ང་ཚོའི་ལས་དོན་བྱེད་སོ་ནམ་པ་ཡར་རྒྱས་བཏང་ཡ་འདི་གཞུང་རང་གི་ཐད་ཀར་གནང་ཐུབ་ཡ་རིགས་དེ་གནང་དགོས་ཡ་རེད། ད་ཡིན་ནའི་གལ་ཆེ་ཤོས་དེ་མཉམ་འབྲེལ་སོ་སོའི་བརྒྱུད་ནས་རང་གནང་ཐུབ་ཡ་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་མཉམ་འབྲེལ་དེ་གའི་ལས་དོན་ཐོག་ལ་ཨ་ནི་ང་ཚོ་མཉམ་རུབ་བྱེད་ཐུབ་ན་ཞེས། དེ་ཡིན་ཙང་ཨ་ནི་མཉམ་འབྲེལ་མཉམ་དུ་ལ་ད་ལྟ་མཉམ་འབྲེལ་གྱི་བྱེད་སྒོ་དེ་མ་འདང་པ་ཞུ་གི་མེད། ད་མཉམ་འབྲེལ་གྱི་གནང་བཞག་རྒྱུ་དེ་གའི་དེ་ལ་གཞུང་གི་ཐོག་ནས་ད་དུང་ནུས་པ་ལྡན་པ་བཟོ་ཐུབ་ཡ་ཅིག་མཐོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཤུགས་རྒྱབ་ཡ་ཡིན་ཞུ་ཡ་ཡིན། ལགས་སོ། ད་དེ་འདྲ་ནང་སྲིད་ཀྱི་དོན་ཚན་ནང་ལོགས་ལ་བསྐྱར་ཞིབ་གནང་དགོས་ཡ་གི་དོན་ཚན་ཁག་ཅིག་གསལ་གྱི་འདུག་འདི་ནང་ལོགས་ལ་ཐོག་མ་དེ་ད་ལྟ་ཉམ་ཐག་གི་གནས་བབ་འདིའི་ཐོག་ལ་ཡ་བསྐྱར་བཅོས་གནང་བྱས་མ་འོངས་པ་ལ་གྲོས་ཚོགས་རང་གི་ཐོག་ནས་འདིའི་ཐོག་ལ་ཁྲིམས་སྒྲིག་ཅིག་གཏན་འབེབས་ཐུབ་ཡ་ལ་ཡ་འབད་བརྩོན་གནང་གི་ཡིན་གསུངས་ཤག་རྒྱ་སྒྲོལ་མ་ལགས་ཀྱིས་འདི་གནད་འགག་ག་ཚོད་གཟིགས་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་རང་ནས་འགྲོ་དགོས་ཡ་དེ། ད་ལྟ་ཉམ་ཐག་ཟེར་ནས་ང་ཚོ་སྤྱི་ཚོགས་ཀྱི་ནང་གི་ཉམ་ཐག་སྐོར་ལ་བཀའ་མོལ་གནང་བའི་སྐབས་ལ་ཉམ་ཐག་ག་ཚོད་ཀྱི་སྐོར་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཉམ་ཐག་ག་ཚོད་ཡོད་རེད། ད་ལྟ་གཞུང་གི་ད་ཉམ་ཐག་ཨང་གྲངས་ཡོད་རྒྱུ་གི་ཉམ་ཐག་ག་ཚོད་ཡོད་རེད་ལབ་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་ཙང་ངས་ག་རེ་ཞུ་རེད་ཟེར་ན་ང་ཚོའི་ཉམ་ཐག་དེ་ནང་སྲིད་དང་འཕྲོད་བསྟེན་གཉིས་ཀྱི་ནང་ལ་ཡོད་རྒྱུ་གི་ད་ཅིག་གྲངས་ཀ་འདི་ནང་བལྟས་པ་ཡིན་ན་1157་རེད། ཁྲི་ཚོ་དེ་འདྲ་མ་རེད། ད་ལྟ་ང་ཚོའི་གི་ཉམ་ཐག་ལྟ་སྐྱོང་གི་ལམ་སྟོན་ཅིག་ཡོད་རེད། ཉམ་ཐག་ཟེར་མཁན་དེ་ཉམ་ཐག་སུ་རེད། ཉམ་ཐག་ག་འདྲ་རྩོད་བྱེད་ཀྱི་ཡིན་པ། ཉམ་ཐག་འདི་རེད་ཤག་ཟེར་ནས་ཀ་པ་ཁ་པ་ཟེར་ནས་རེད་བ་ལ། དེ་ངས་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན། ཉམ་ཐག་ལྟ་སྐྱོང་གི་ལམ་སྟོན་འདི་བསྐྱར་ཞིབ་བྱས་བྱས་ནས་འདི་ག་འདྲས་ཅིག་དགོས་ཀྱི་འདུག་ཟེར་ན། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡོད་བཞག་པའི་གི་ཉམ་ཐག་དེ་གའི་དེ་ལ་ལྟ་སྐྱོང་ཙམ་མ་ཡིན་པ། དེ་གའི་དེ་གི་དཔེར་ན་ཉམ་ཐག་ཁོ་རང་རང་གི་མ་འོངས་པ་ཉམ་ཐག་གི་གནས་བབ་ནས་གྲོལ་ཐུབ་པའི་གི་ཐོན་ཐུབ་པའི་གི་ཨ་ནི་ལམ་ཁ་ཅིག་ང་ཚོ་བཙལ་ཐུབ་དགོས་འདུག་དཔེ་མཚོན་འདྲ་བོ་ཅིག་ཡིན་པ་ཡིན་ན་ཉམ་ཐག་ཡིན་མཁན་དེ་གི་ཕྲུ་གུ་དེ་གའི་དེ་ལ་ཡིན་ནའི་རེད། ཤེས་ཡོན་གྱི་གོ་སྐབས་དེ་གའི་དེ་ག་ལ་ང་ཚོ་དམིགས་བསལ་གྱི་དགོངས་པ་བཞེས་དགོས་འདུག་ངས་བལྟས་ནས་ག་རེ་ཆགས་འདུག་ཟེར་ན་ད་ལྟའི་གི་ཨ་ནི་སྒྲིག་གཞི་འདིའི་ནང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། ཉམ་ཐག་དེ་སུ་ཡིན་མིན་གྱི་རྩད་གཅོད་བྱེད་ཡ་དང་ངོ་ཤེས་བྱེད་སྟངས་ཡོད་རེད་མ་གཏོགས། གཞུང་གི་ལས་བྱེད་ཅིག་གིས་གལ་ཏེ་ཉམ་ཐག་ཡིན་བསྡད་པའི་ཅིག་གི་ཉམ་ཐག་ལ་ལྟ་སྐྱོང་མ་བྱས་པ་ཡིན་ན་འདི་ལ་ཉེས་ཆད་ག་རེ་ཡོད་རེད། འདི་འཁོད་ཡོད་མ་རེད། སྐྱོ་བོ་ཅིག་ལྷག་ཡོད་ན་འདི་གི་འགན་དེ་སུ་ལ་ཡོད་རེད་ཞེས་བྱས་ནས་འདི་ག་དེ་ཚང་མ་ང་ཚོ་ཅིག་སྲིད་བྱུས་ཅིག་གི་ཐོག་ནས་བཀའ་བསྡུར་གནང་དགོས་གལ་ཆེན་པོ། འདི་ཡང་ངས་ད་ལྟ་གྲོས་ཚོགས་ལ་ཅིག་འདི་སྙན་སེང་ཅིག་ཞུ་ཐུབ་ནི་བགྲོ་གླེང་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ་པ་ཅིག་དྲན་གྱི་ཡོད། བགྲོ་གླེང་ཐེག་ཆེ་བ་ཅིག་ཡོང་ཐུབ་ཡ་ལ་ངས་གལ་ཆེན་པོ་ཞིག་ལ་མཐོང་གི་ཡོད། ཡིན་ནའི་ཁྱེད་རང་དེ་ཡིག་ཆ་ནང་ལ་གཟིགས་དང་ངས་དེ་བྲིས་ཡོད་རེད། གཏན་འབེབས་འདི་གྲོས་ཚོགས་ནས་དགོས་མིན་འདི་ང་ཚོ་གཟིགས་ཆོག་གི་ཡོད་པ་ཅིག་བཞག་ཡོད། ཡིན་སྤྱིར་བཏང་གྲོས་ཚོགས་ནང་ལ་འདི་བགྲོ་གླེང་དགོས་ཀྱི་འདུག་འཆར་གཞི་གསར་བ་ཅིག་འདི་འཁོད་བསྡད་ཀྱི་འདུག་ད་ལྟ་རྒྱ་གར་ནང་ལོགས་ལ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཕྱག་ལས་གནང་ནས་བཞུགས་ཀྱི་ཡོད་རེད་བ། ཁ་ཐོར་ཐོག་ནས་མ་འོངས་པ་ལ་ཁོང་ཚོ་རུག་རུག་བྱས་ནས་བསྡད་ས་དང་དེ་འདྲས་ཀྱི་ཐོག་ལ་སྡོད་ཁང་རྒྱག་ཡ་ཅིག་གསུངས་ཤག་དེ་འདྲས་ད་ལྟའི་ཆ་ལ་དབུ་ནས་འོ་ར་གནང་དགོས་ཀྱི་ཡོད་པ་ཅིག་ཟེར་གྱི་ཡོད་ན། ཨོ་ད་དེ་ཡིན་ན་གནང་ཐུབ་ན་གནང་དགོས་ཡ་ཅིག་ཆགས་བསྡད་ཤག་བསྟན་འཛིན་རྡོ་རྗེ་ལགས། ཏན་ཏན་རང་ཆགས་བསྡད་ཤག་ཨ་ནི་དེའི་རིགས་དེ་ང་ཚོ་བྱེད་མ་ཐུབ་ཡ་ཅིག་མཐོང་གི་མི་འདུག་ད་ཡིན་ན་ཡང་གཞུང་གི་འགྲོ་སོང་ཆ་ཚང་བཏང་ནས་ཨ་ནི་ཕུལ་གི་ཡིན་ཟེར་ནས་ངས་ཞུ་གི་མེད། མཉམ་རུབ་བྱས་བྱས་ནས་གནང་ཆོག་གི་རེད་ལ། ཨ་ནི་དེ་ཡིན་ཙང་དཔེར་ན་ལྡི་ལི་ནས་རེད། རྒྱལ་ས་ཆེ་ཡ་ཡོད་ས་ནང་ལ་ལྷག་པར་དུ་ནར་སི་བྱེད་མཁན་དེ་འདྲ་མང་པོ་འདུག་ཨ། དེ་ཡིན་ཙང་ང་རང་ཚོ་མིས་ང་ཚོ་བདག་པོ་རྒྱབ་ཐུབ་ཡ་དང་དཀའ་ངལ་སེལ་ཐུབ་པ་ཅིག་ང་ཚོ་བྱེད་དགོས་ཀྱི་འདུག་ལ། དེ་ཚོ་ང་ཚོ་བྱེད་ཐུབ་ས་རེད་ལ་བྱེད་དགོས་ཀྱི་རེད་བསམ་གྱི་འདུག་བལ་ཡུལ་དང་འབྲུག་ནང་གི་དཀའ་ངལ་དེ་རྒྱ་སྒྲོལ་མ་ལགས་ད་ཕལ་ཆེར་མཁྱེན་གྱི་ཡོད་རེད། ད་དཀའ་ངལ་དེ་ཚོ་དེ་སྔ་ནས་ཡོད་བསྡད་པ་ཅིག་རེད་བ། དེ་སྔ་ནང་སྲིད་བཀའ་བློན་གནང་པའི་སྐབས་ལ་ཡིན་པ་ཡིན་ནའི་དཀའ་ངལ་དེ་ཚོ་ཡོད་བསྡད་པ་ཅིག་རེད། དེ་སྔ་ད་དཀའ་ངལ་དེ་ཚོ་སེལ་མ་ཐུབ་རྒྱུ་ཅིག་མ་འོངས་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་དེ་ཚོ་སེལ་ཐུབ་ཀྱི་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། དཀའ་ངལ་འདི་གས་འདི་དཀའ་ངལ་གསར་པ་མ་རེད། མུ་མཐུད་ནས་ཡོད་བཞག་པའི་དཀའ་ངལ་ཡིན་པ་ཅིག་ལ་ངས་100%ངོས་ལེན་ཞུ་གི་ཡོད། ང་རང་ད་ལྟ་ནང་སྲིད་བཀའ་བློན་གྱི་འགན་འཁྱེར་བའི་སྐབས་དེ་ལ་འབྲུག་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གཞུང་འབྲེལ་རང་ཐོག་ནས་འབྲུག་གཞུང་གི་སྐུ་ཚབ་དང་ལྷན་དུ་ཅིག་ང་ཚོའི་གི་ཞུ་གཏུག་བྱེད་ཡག་གི་རིམ་པ་ཆ་ཚང་ཞུ་མ་ཐུབ་པ་ཅིག་བྱུང་མ་སོང་ཞུས་ཡོད། རིམ་པ་བྱས་ནས་ད་དུང་བཟང་འགྲོ་ཡ་ལ་ཏན་ཏན་ང་སྤོབས་པ་ཅིག་དང་བྱེད་ཐུབ་ཀྱི་རེད་བསམ་ནས་ཡིད་ཆེས་100%ཡོད་ཅེས་འདི་རེད། བལ་ཡུལ་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་སྤྱིར་བཏང་བཀའ་ཤག་ནང་ལ་ཡོད་རེད། ད་ཡིན་ན་ཡང་འགན་རང་འཁྱེར་བྱས་ནས་ད་ཅིག་ཡོད་པ་མི་གཅིག་ལ་ཁྱེད་རང་གིས་འདི་བྱེད་དགོས་རེད། འདི་འགྲིག་པ་བྱས་ལབ་བྱས་ནས་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་མ་རེད། དེ་ཡིན་ཙང་ད་ལན་འགན་དེ་འདྲ་ཅིག་བྱུང་བ་ཡིན་ན་ཏན་ཏན་རང་ཅིག་ཞབས་ཕྱི་ཞུ་ཐུབ་ས་རེད་བསམ་པ་ཅིག་དྲན་གྱི་འདུག་ཡིན་ན་འདིའི་ནང་ལ་བྱེད་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་གཙོ་བོ་དེ་ནེ་པ་ལི་གཞུང་རང་དང་ཐད་ཀར་འབྲེལ་བ་ཅིག་བྱས་བྱས་ནས་བྱེད་ཡ་དེ་གལ་ཆེ་ཤོས་རེད་ཤག་དཔལ་འབྱོར་ནང་ལོགས་ལ་དོན་ཚན་དང་པོ་དེ་ལ་འདི་ཅིག་འཁོད་བསྡད་ཀྱི་འདུག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་དེ་ལྡབ་ལོག་གིས་འཕར་ཐབས་གནང་གི་ཡིན་ཞེས་བྱས་ནས་གསུངས་ཤག་དེ་བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་འཕར་ཐབས་གནང་ཐུབ་ཀྱི་རེད། ད་དེ་ནམ་རྒྱུན་ང་ཚོ་ད་གཏན་འཇགས་མ་དངུལ་སྤར་ཆ་འགྲོ་སྟངས་དེ་ང་ཚང་མས་མཁྱེན་གསལ་རེད། དངུལ་ཁང་གི་སྐྱེད་ཀ་དེ་སྒང་ནས་འཕར་བསྡད་ཀྱི་ཡོད་རེད་བ་ལ། གཙོ་བོ་ཆེ་ཤོས་འདྲ་བོ་དེ། ད་དེ་མིན་གྱི་ད་ལྟ་ད་ཅིག་དེབ་སྔོན་པོ་དེ་གི་ཐོག་ནས་དངུལ་ཡོང་རྒྱུ་དེ་གཏན་འཇགས་མ་དངུལ་ནང་ལ་ཡང་བཏང་གནང་གི་མེད་འགྲོ་བསམ་གི། ད་ང་ཚོས་ག་རེ་གནང་ཡག་འདུག་ལབ་པ་ཡིན་ན། གཅིག་དེ་ག་རེ་རེད་འདུག་ལབ་པ་ཡིན་ན། གཞིས་ཆགས་ཁག་ནང་ལ་ད་ལྟ་ཨ་ནི་གཞུང་གི་ཚོང་རྒྱབ་མ་དགོས་ཐོག་ནས་ལོ་གཞོན་པ་རྒན་པ་ཚོང་པ་ཡིན་མཁན་ཚོང་པ་བྱེད་ཀྱི་ཡིན་ཟེར་མཁན་ཚོང་རྒྱབ་མཁན་ཡོད་པ་ཡིན་ན་ཨ་ནི་ང་ཚོ་ཚོང་རྒྱབ་བཅུག་དགོས་ཀྱི་རེད་ལ། ཨ་ནི་དེའི་གི་ཁེ་བཟང་ནང་ནས་ང་ཚོ་ཚུར་ལེན་ཆོག་གི་རེད་བསམ་ས་འདྲ་བོ་ཅིག་གཞུང་ཚོང་མ་བརྒྱབ་ནས། དེ་ནང་བཞིན་གྱི་ད་ང་ཚོ་བོད་པའི་གི་ཚོང་ཡོད་ནས་མེད་ནས་ཅིག་དེ་དགུན་ཚོང་དེ་རེད། སུ་ཝེ་ཊར་བཙོང་རྒྱུ་དེ་རེད། སུ་ཝེ་ཊར་བཙོང་ས་ལ་ཡིན་ནའི་ལོ་རེ་བཞིན་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཐོག་ལ་ངས་རྒྱས་པ་ཞུ་དགོས་མི་འདུག་སྟེ། ད་དཔལ་འབྱོར་སྒྲུབ་ཐབས་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་གི་བོད་པ་ཡོད་ས་དེ་གས་དེ་ནང་ལ་ཁང་པ་གཏན་འཇགས་བཟོས། ཁྲོམ་ར་གཏན་འཇགས་བཟོས། དེ་ཚོ་ཐོག་ལ་གཞུང་གིས་ནས་རྒྱབ་སྐྱོར་བྱས། ནུས་པ་མཉམ་དུ་བཏོན། དེ་ཚོ་དེ་ནི་ཅིག་གཞུང་ལ་ཡིན་ནའི་ཁེ་བཟང་ཡོད་པ། ཨ་ནི་མི་མང་གི་པེ་ཤག་བཟོ་ཐུབ་ཡ། དཔལ་འབྱོར་སྒྲུབ་ཐུབ་ཡ། ཚོང་རྒྱབ་ཐུབ་ཡ། གཞིས་ཆགས་སྲ་བརྟན་ཡོང་ཡ། ང་རང་ཚོ་ལ་ཡིན་ན་ལྟ་ཚུལ་ཡོད་པ་ཅིག་བྱས་པ་ཡིན་ན་ཏན་ཏན་གཏན་འཇགས་མ་དངུལ་དེ་ཡར་སྤར་ཐུབ་ཀྱི་རེད་བསམ་གྱི་འདུག་སྲིད་བྱུས་དང་འབྲེལ་བ་ཡོད་པའི་ཆ་ནས་ད་དུས་ཚོད་རྐྱེན་པས་འདི་ག་ཅིག་ཡིན། ད་མཇུག་སྒྲིལ་མ་ཞུས་པའི་གོང་འདི་ལ་རྒྱ་སྒྲོལ་མ་ལགས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་སྒྲིག་འཛུགས་ཀྱི་དབུ་ཁྲིད་ལ་ཡང་བཅའ་ཁྲིམས་རིན་པོ་ཆེ་ནས་བསྐུར་བའི་གི་ལས་འགན་གཙོ་གྲས་གཅིག་དེ་གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་གནང་ཡ་དེ་རེད། མ་འོངས་པ་ལ་རྒྱ་སྒྲོལ་མ་ལགས་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་རེད། ལྷག་པར་དུ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་དབུ་བ་དཔུང་འདེགས་ག་འདྲས་ཞུ་ཐུབ་ཀྱི་རེད། དུས་རྒྱུན་དུ་ནས་བཤད་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ཡོད་མཁན་རྒྱུ་མཚན་ག་འདྲས་ཅིག་གི་ཐོག་ནས་གཞི་རྩ་མེད་པའི་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཅིག་ཡོད་པ་ཡིན་ན། ཁོ་རང་སོ་སོ་ཞབས་འདྲེན་རེད་ལ། ལམ་ལྷོང་འགྲོ་ཡ་ཡོད་མ་རེད། འདི་ནང་བཞིན་ཁོ་རང་འདྲ་བོ་ཅིག་གི་བཤད་རྒྱུ་འདི་གི་རྒྱལ་བ་རིན་པོ་ཆེ་ལ་ཁྱད་པར་གང་ཡང་བཏང་གི་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། ཡིན་ན་འདིའི་རིགས་དེ་ལ་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་མ་རེད་ད། ཁོ་རང་ཚོ་ལ་ཕན་ན་བསམ་ནི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། ཁ་ནང་གི་རྨ་དེ་ཁ་ནང་གསོ་ཐུབ་པ་འདི་ང་ཚོ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དགོས་པ་ཡིན་ན་ཁྲིམས་ཁང་ཐོག་ནས་དེ་ནུས་པ་བཏོན་དགོས་ཞུ་ནས་ང་ཚོ་བཏོན་བྱས་ནས་བཞག་ཡག་གི་གནས་སྟངས་ཅིག་ཆགས་ཀྱི་མ་རེད། ད་རྒྱལ་བའི་སྐུ་དྲིན་ངོས་འཛིན་བྱེད་ཕྱོགས་ཐོག་ལ་དེ་ངས་ད་ལྟ་གསལ་པོ་བྱས་བསྡུས་བསྡུས་བྱས་ནས་ཞུས་པ་ཡིན་ན། དམིགས་བསལ་ཚོགས་ཆེན་གསུམ་པ་དེ་ཚོགས་གནང་ཐུབ་ཀྱི་རེད། དེའི་ནང་ལ་བརྗོད་གཞི་གཅིག་དེ་རྒྱལ་བ་རིམ་བྱོན་དང་ཨ་ནི་བོད་མིའི་བར་གྱི་འབྲེལ་བ་འབྲེལ་ལམ་བྱས་ནས་བརྗོད་གཞི་དེའི་གི་བར་ནས་ཨ་ནི་གཏན་འབེབས་བྱས་ཡོད་པའི་གི་གྲོས་ཆོད་འདི་ང་ཚོ་མཇུག་སྣོན་བྱེད་ཡ། འདི་ཚོའི་ཐོག་ལ་ཡོང་ཐུབ་ཡ་ལ་ག་འདྲས་བྱེད་དགོས་རེད་ཟེར་ན། རྒྱལ་ཁབ་གཞན་གྱི་གྲོས་ཚོགས་སོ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 འི་ནང་ལ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་ངོས་འཛིན་བྱེད་ཕྱོགས་འདི་རྒྱ་ནག་གཞུང་གི་ལྷག་པར་དུ་ཆོས་ལ་མ་བརྩི་མཁན་དམར་པོའི་གཞུང་གཅིག་གི་ཐོག་ནས་ངོས་འཛིན་བྱས་བཞག་རྒྱུ་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན་པ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལྟ་ཨ་རིའི་གཞུང་ལྟ་བུ་གི་ཐོག་ནས་ཡིན་ནའི་འདི་ཚོ་འགྲོ་ཐུབ་ཡོད་རེད། འདི་ནང་བཞིན་བྱས་ནས་ཨ་ནི་རྒྱ་གར་གཙོས་པའི་གི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་རེད། འདི་ཚོ་ཚང་མ་ཐོག་ནས་མང་པོ་ཅིག་ནང་ནས་ག་བ་ཡིན་ནའི་ང་ཚོ་འོས་བབ་སྡིངས་ཆ་ག་བ་ཐོབ་ཡོད་ནའི་གི་འདི་ཚོ་ཐོག་ནས་ང་ཚོ་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ལྟའི་གི་འོས་བསྡུའི་ནང་ལོགས་ལ་རྒྱ་སྒྲོལ་མ་ལགས་གཙོས་པའི་གི་འོས་མི་བརྒྱད་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡོངས་གྲགས་ལ་ཡ་རྒྱ་སྒྲོལ་མ་ལགས་ གལ་སྲིད་བཞེངས་མེད་པའི་དབང་དུ་བཏང་པ་ཡིན་ན། འོས་མི་གཞན་སུ་ལ་ཡང་འོས་ཕུལ་ས་རེད། ད་ད་ལན་ནི་རིམ་པ་འདི་ལ་ང་རང་ལངས་བསྡད་ཡོད། ཨ་ནི་སོ་སོ་རང་ད་ལན་བུད་མེད་ཅིག་བྱུང་ན་བསམ་ནས་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་ཅིག་སླེབས་པ་ཡིན་ན་ནུས་པ་བཅས་བཏོན་ཐུབ་པ་གི་རེ་བ་བཅས་འདུག་འདི་ད་ག་རང་ག་ལ་བཞག་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་ང་ཚོ་ད་འོས་མི་ནང་ལོགས་ལ་མང་ཆེ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་ཡང་མིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་ཉམས་མྱོང་ལྡན་པ་རྐྱང་རྐྱང་རུ་ཆགས་བསྡད་ཀྱི་འདུག་རྒྱ་སྒྲོལ་མ་ལགས་གཙོས་པའི་གི་མང་ཚོགས་ཀྱི་ངོས་ནས་རྒྱ་སྒྲོལ་མ་ལགས་ལ་ད་རེས་ག་རེ་བྱས་ནས་འོས་གནང་དགོས་ཀྱི་རེད། ང་རང་སོ་སོ་ཡིན་ན་ཅིག་དུས་རྒྱུན་དུ་ནས་ཅིག་གུས་ཞབས་དེ་འདྲའི་གི་འོས་མི་ནང་ལ་ཡོད་རེད། དེ་ཡིན་ཙང་སོ་སོ་ཉེ་པོ་ཡོད་རྒྱུ་དེ་འདྲའི་འོས་མི་ནང་འདུག་དེ་ཡིན་ཙང་ཚང་མ་གུས་འདུད་ཞུ་ཡ་རེད། ཡིན་ནའི་དྲི་བ་གཅིག་དེ་ད་ལྟ་ཁྱེད་གསུང་ཡ་དེ་ད་ང་ག་རེ་བྱེད་འདུག་ལན་ཞུས་ན། ད་ཅིག་འཛམ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་གནས་སྟངས། ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པའི་གི་དུས་ཚོད་འདི་ལ་ང་རང་ཚོ་གི་གཙོས་པའི་གི་རྒྱལ་སྤྱི་གི་ནང་ལ་ནུས་པ་བཏོན་ཐུབ་ཅིག་ནི་འདི་ཡང་ང་རང་ཚོ་མཉམ་རུབ་བྱས་བྱས་ནས་ཁྲིད་ཐུབ་མཁན་གྱི་དབུ་ཁྲིད་ཅིག་བསམ་བློ་བཏང་དགོས་ཀྱི་རེད། དེ་ཙང་ངས་བསམ་པ་ཡིན་ན། དེ་རིང་ཉིན་མོ་དེ་ལ་ང་ཚོ་བོད་མི་སུ་འདྲ་ཅིག་ཡིན་ནའི་རེད། ལྷག་པར་དུ་ང་ངོ་ཤེས་མཁན་འབྲེལ་ཡོད་རྒན་པ་མང་པོ་ཡོད་རེད། ཚང་མས་ཀྱི་ཐོག་ནས་ཡིན་ནའི་རེད། སོ་སོའི་ལག་པ་དེ་སེམས་ལ་བཞག་བྱས་ནས་དྲང་པོ་བྱས་ནས་བསམ་བློ་ཞིག་བཏང་བ་ཡིན་ན། ངས་བསམ་ན་ལན་དེ་རྒྱ་རི་སྒྲོལ་མ་ཟེར་ནས་ཏན་ཏན་ཡོང་དགོས་ཡ་ཞིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ངས་གཞན་ལས་དྲག་ག་ང་ཡོད་ལབ་ཀྱི་མེད་ད། ཡིན་ན་ཡང་ང་དཀའ་ལས་རྒྱབ་ཐུབ་མཁན་ཅིག་ཡིན་ལ། ཨ་ནི་དེའི་ནང་བཞིན་གྱི་ང་རང་ལ་ཡོད་པའི་གི་ནུས་པ་དེ་ད་ལན་མཐའ་མ་དེ་ད་སྤུངས་ས་གི་གོ་སྐབས་དུས་ལ་བབས་ཤག་བསམ་བསམ་འདྲ་བོ་ཅིག་ད་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་གཙོ་བོ་བྱས་པའི་གི་ཨ་ནི་གནས་སྟངས་ལ་བལྟ་དགོས་ཡ་རེད། དེ་ཡིན་ཙང་བྱུང་བ་ཡིན་ན་ཏན་ཏན་རང་ངས་བསམ་ན་ད་རེས་དེ་ངས་ཐུབ་པ་ཅིག་ངས་ཀྱི་མ་བྱས་ན་སུས་བྱས། ཞབས་ཕྱི་ཞུ་དང་ཞུ་བསམ་བསམ་འདྲ་བོ་ཅིག་གི་ལྷག་བསམ་རྣམ་དག་གི་སྙིང་སྟོབས་ཅིག་དང་སེམས་ཤུགས་ཡོད་ཞུ་ཡ་ཡིན། ལགས་ལགས་སོ། བཀའ་ཟུར་རྒྱ་སྒྲོལ་མ་ལགས། ད་རིང་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་།